ཐུགས་རྗེ་གནང་། བ་ཤོ་འཁྲབ་མཁན་ཚོ་ལ་ཐུགས་རྗེ་གནང་ལབ་ཡིན། འདི་རྗེས་ལ་འཁྲབ་གཞས་སྐྱེ་དགུ་མདོ་ལ་ཕེབས་པ་དགའ་བསུ་ཞུ། ཕེབས་ཤོག་ཕེབས་ཤོག་ཕ་ཡུལ་ལ་ཕེབས་ཤོག་ཕ་ཡུལ་སྐྱིད་པོ་སྐྱེ་དགུ་མདོ་ལ་ཕེབས་ཤོག་ཕ་ཡུལ་སྐྱིད་པོ་སྐྱེ་དགུ་མདོ་ལ་ཕེབས་ཡར་ལ་ཤོག་ལེན་འགྲོ་ལེན་འགྲོ་གླུ་ཞིག་ལ་ལེན་འགྲོ། ཕ་ཡུལ་ཚོ་ལ་དོན་ཀུན་ལ་ ཙམ་ངང་ཡར་ལ་ཤོག། ཨ་ནི་རྗེས་སུ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་མཐུན་འབྲེལ་འགན་འཛིན་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་མཆོག་གིས་གསུང་བཤད་གནང་རྒྱུ། འོ་འདུག་ཨ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མགོན་སྐྱབས་དམ་པའི་རྒྱལ་བ་རྐང་འཐུང་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན། བོན་གྱི་གླིང་དུ་མཚན་ནས་སྨོས་པའི་རྗེ་འབངས་འཇམ་དཔལ་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་སྲིད་དང་དབང་དུ་ཚང་བ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་འདིར་ཕེབས་པའི་རྒྱ་ཆེའི་བླ་སྤྲུལ་རྣམ་པ་དང་། སྐྱབས་ཡུལ་འཕགས་པའི་དགེ་འདུན་གྱི་སྡེ། གཞན་དབུས་ཀྱི་ཚོགས་གཙོ་དང་ཨ་ནི། ས་གནས་མདོ་ཁམས་ཆུ་སྒང་དྲུག་གི་ཚོགས་གཙོ། གཞན་ཡང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐུ་ཚབ། སུད་སི་དོན་ཁང་གི་སྐུ་ཚབ། ཨ་ནི་རྒྱུན་ལས་རྣམ་པ་མི་མང་སློབ་ཕྲུག་ཚང་མ་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཁང་གི་ཚབ་དང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་བརྙེས་ནས་མི་ལོ་46་སུ་འཁོར་འགྲོ་གི་ཡོད་རེད། ཚོགས་པ་འདྲ་བོ་བྱས་ན་ཧ་ལས་པ་དངོས་གནས་ཕྱི་རྒྱལ་གྱི་ཚོགས་པ་ཅིག་ནང་ནས་རྙིང་ཤོས་སུ་ཆགས་ཀྱི་ཡོད་ཀྱི་རེད་བསམ་གི་འདུག་དེ་ཡིན་པའི་ཙང་། དེ་རིང་ང་ཚོ་འདི་ལ་ཡང་གཙོ་བོ་འདྲ་བོ་འདི། རྒྱལ་བ་དོན་གྱི་བདག་པོ་དགུང་ལོ་90་ལ་ཕེབས་པའི་དགའ་སྟོན་གྱི་རྟེན་འབྲེལ་གྱི་མཛད་སྒོ་ཆེན་པོ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཐོག་ནས་གྲ་སྒྲིག་བྱས་ནས་ཚོགས་བསྡད་པའི་ཆགས་ཡོད་པ་འདི་ཡིན་པའི་ཙང་ཞེ་དྲག་ང་ཚོ་ཚང་མ་འདི་ལ་འཛོམས་ཡག་གི་སྐལ་བ་བཟང་པོ་ཅིག་དང་སོ་སོ་གོ་སྐབས་བཟང་པོ་ཅིག་ཡིན་པ་དེ་ངོས་འཛིན་གནང་ཐུབ་དགོས་རེད་ཟེར་ནས་ཐོག་མའི་དེ་ཅིག་ཞུ་གི་ཡོད། དེ་ནས་ང་ད་རིང་འདི་ལ་མ་ཞུ་ཡས་དེ་དོན་ཚན་ད་ཡན་ལག་ནང་མང་པོ་ཆགས་ཐོག་ཁོ་རང་དོན་ཚན་གཉིས་ཀྱི་ཐོག་ནས་ཞུ་བཞག་ན་ཙང་སྐར་མ་10་མ་གཏོགས་མི་འདུག་བ། དོན་ཚན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་གཅིག་བྱས། དོན་ཚན་གཉིས་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་བྱེད་དགོས་པ་ཅིག་རེད། ད་ལྟ་བར་དུ་ང་རང་ཚོ་འབྲེལ་ལམ་ག་འདྲས་ཆགས་ཡོད་རེད་ཟེར་དེ་ཞུས་ན་བསམ་པ་རེད། ཐོག་མ་དེ་སྐྱབས་མགོན་དོན་གྱི་བདག་པོ་འཛམ་བུ་གླིང་སྤྱི་ལ་བཀའ་དྲིན་ཆེན་པོ་དང་དེ་གི་དེ་ང་ཚོ་བརྗོད་བསྡད་པ་ཡིན་ན་དུས་ཚོད་ཀྱི་འདང་གི་མ་རེད་ལ་ཤོད་མི་དགོས་པ་བྱས་ནས་ང་རང་ཚོ་བོད་གངས་ཅན་ལྗོངས་འདི་ལ་བཀའ་དྲིན་ཆེན་པོ་ག་འདྲས་སུ་ཆགས་ཡོད་རེད་ཟེར་ཤོད་པ་ཡིན་ན། བོད་གངས་ཅན་གྱི་ལྗོངས་འདིར་དཀའ་ངལ་དངོས་གནས་དྲང་ཉག་ཕྲ་བའི་སྐབས་སུ་དགུང་ལོ་16་ལ་མ་ཚད་མེད་ན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་པ་ནི། ག་འདྲས་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་ག་འདྲས་ཅིག་བཏང་འོང་བ་ཡིན་ན་དངོས་གནས་ཉམས་གསོ་བྱས་ནས་ཡོང་བ་རེད། ག་འདྲས་བྱས་ནས་ཡོང་བ་རེད་ཟེར་ན་དཔེར་ན་ང་ཚོ་བཙན་བྱོལ་ནང་ལ་མིག་མཐོང་ལག་ཟིན་བྱུང་བ་དེ། ཐོག་མར་སྦག་ས་ཆོས་སྒར་བཙུགས། སློབ་གྲྭ་བཙུགས། དེ་ནས་དགོན་སྡེ་ཁག་རིམ་བཞིན་གཞིས་ཆགས་བཙུགས། དེ་ཚོ་ཚང་མ་ག་རེ་བྱས་ནས་བཙུགས་པ་རེད། ང་རང་ཚོ་སྐད་དང་རིག་གཞུང་དེ་བདག་པོ་རྒྱག་མ་ཐུབ་ཡིན་ན་གཞིས་ཆགས་འདྲ་བོ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་རྒྱ་གར་ལ་མི་དུང་ཕྱུར་13་ཅིག་རེད། མི་དུང་ཕྱུར་13་ཅིག་ནང་ལ་ང་ཚོ་བཙན་བྱོལ་བ་འབུམ་གཅིག་ཅིག་བཏང་བཞག་པ་ནི་སྲན་མ་གཏོར་བ་ནང་བཞིན་ཆགས་ཡོད། གཞིས་ཆགས་རྩ་འཛུགས་བྱས་ནས་ང་རང་ཚོ་གང་ལྟར་སྐད་དང་རིག་གཞུང་དེ་བདག་པོ་རྒྱག་ཡའི་ཆེད་དུ་ང་ཚོ་བཙུགས་བཞག་པ་ཞིག་ཆགས་ཡོད་རེད། དེ་ཡིན་པས་ང་ཚོ་གཞིས་ཆགས་བཙུགས་ཐུབ་པའི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་ང་རང་ཚོ་སྐད་དང་རིག་གཞུང་དང་མ་ཉམས་གནས་ཐུབ་ཡོད་པ་དེ་སྐྱབས་མགོན་དོན་གྱི་བདག་པོའི་བཀའ་དྲིན་ཉག་གཅིག་རེད་ཟེར་དེ་ང་ཚོ་ཤོད་ཐུབ་ཀྱི་རེད། གཉིས་པ་དེ་སྐྱབས་མགོན་དོན་གྱི་བདག་པོས་སློབ་གྲྭ་བཙུགས་པ་ལ་བརྟེན་བྱས་ནས་ད་ལྟའི་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ཤེས་ཡོན་འདབ་གཤོག་གཉིས་ལྡན་ཟེར་ན་འདྲ། བོད་ཀྱི་སྐད་ཡིག་ལ་ཤེས་པ། ཕྱིའི་སྐད་ཡིག་ལ་ཤེས་པ་ཚང་མ་ཤེས་མཁན་ཆགས་དེར་སྐྱབས་མགོན་དོན་གྱི་བདག་པོའི་དགོངས་གཞི་ཉག་གཅིག་ལ་བརྟེན་ནས་བྱུང་བའི་བཀའ་དྲིན་ཆེན་པོ་དེ་ང་ཚོ་དྲན་གསོ་གཏང་དགོས་རེད། ལྷག་པར་དུ་གཞིས་ཆགས་ཁག་ལ་ང་ཚོ་དགོན་སྡེ་ཁག་བཙུགས་བྱས་ནས་དགོན་སྡེ་ཁག་གི་ད་དངོས་གནས་དྲང་གནས་ཀྱི་སྤྱིར་བཏང་གི་རྒན་རབས་དེ་གི་དེ་ཁོང་ཚོ་སྐུ་ལས་བསྐྱོན་པའི་བཀའ་དྲིན་རེད་ལ། ལྷག་པར་དུ་སྐྱབས་མགོན་དམ་པ་དོན་གྱི་བདག་པོའི་དགོངས་གཞི་ལ་བརྟེན་ཅིང་ད་ལྟ་བོད་གངས་ཅན་གྱི་ལྗོངས་ལ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་དགེ་རྒན་སུ་ཆགས་དེར་བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདིའི་ནང་སློབ་སྦྱོང་བྱེད་མཁན་གྱི་དེ་གི་དེ་ཆགས་བསྡད་རེད། དེ་ག་རེ་གྲུབ་འབྲས་བསམ་པ་སྐྱབས་མགོན་རིན་པོ་ཆེ་དགོངས་པ་ལ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་དེ་ང་ཚོ་ཆགས་བསྡད་རེད། དེ་ཡིན་པས་ཚོ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ང་རང་ཚོ་བོད་ཡིག་གི་འབུམ་རམས་པ་དང་དེ་ཚོ་སྟོན་ས་ཡོད་དེ་ཝཱ་ར་ཎ་སི་བཙུགས། ང་རང་ཚོ་གི་རིག་གཞུང་གི་སྨན་དང་དེ་ཚོ་ལ་སོགས་པ་བྱས་ཏེ་སྨན་རྩིས་ཁང་བཙུགས། ང་རང་ཚོ་གཞས་དང་ཞབས་བྲོ་གི་རིག་གཞུང་མ་ཉམས་པའི་ཆེད་ཟློས་གར་བཙུགས། དེ་ཚོ་ཚང་མ་བཙུགས་པ་ལ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ལ་མི་ཉུང་ཉུང་ཤས་ཤིག་མིན་མེད་པ་ཡིན་ན་དེ་གི་དེ་ཚགས་ཚུད་པོ་ཅིག་དང་ཨ་ནི་དེ་འདྲའི་གི་དངོས་གནས་དྲང་གནས་ང་ཚོ་ཡག་པོ་ཅིག་བྱུང་བསྡད་ཡོད་པ་དེ་སྐྱབས་མགོན་དོན་གྱི་བདག་པོའི་བཀའ་དྲིན་ཉག་གཅིག་ཡིན་པ་དེ་རྣམ་པ་ཚོ་དྲན་དགོས་རེད་ཟེར་ནས། དེ་ད་རེས་གོ་སྐབས་འདི་བརྒྱུད་ནས་ཞུ་གི་ཡོད། ལྷག་པར་དུ་ད་ང་ཚོ་བཀའ་དྲིན་ག་འདྲས་གསོ་དགོས་རེད། དེ་འདྲའི་གི་བཀའ་དྲིན་ཆེན་པོ་བྱས་ན་ང་ཚོ་བཀའ་དྲིན་ཇི་འདྲས་གསོ་དགོས་རེད་ཟེར་ཏེ་ང་ཚོ་གལ་ཆེ་ཤོས་དེ་རེད། ང་འདྲ་བས་ན་དོན་ཚན་གསུམ་གྱི་ཐོག་ནས་ཞུ་གི་ཡོད། དེ་ལྟར་རྣམ་པ་ཀུན་ཏུ་ཞུ་ཡ་དེ་ཡིན། ད་རེས་ཡ་ད་ཞུ། བཀའ་དྲིན་ག་རེ་གསོ་དགོས་རེད་ཟེར་ན། ང་ཚོ་ལ་སྐད་དང་རིག་གཞུང་བདག་པོ་རྒྱག་དགོས་དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཡིན་པ་དེ་ང་ཚོ་སྐད་དང་རིག་གཞུང་དེ་མང་ཉུང་རྒྱུན་འཛིན་བྱེད་ཀྱི་བདག་པོ་རྒྱག་དེ་ང་ཚོ་ཡིན་ཡོད་རེད། ལྷག་པར་དུ་བུ་ཕྲུག་དེ་གི་དེ་ད་ང་རང་ཚོ་ངོས་ནས་སུ་འདིར་ད་རིང་ལོ་ཆགས་ཀྱི་ཧ་ལས་པ་སྤོ་བོ་མང་པོ་འདུག་དཔེ་དགའ་པོ་བྱུང་། དྲང་པོ་བཤད་དགོས་ར་དགའ་པོ་བྱུང་། སོ་སོའི་གི་མི་རིགས་ཀྱི་སྐད་ཡིག་བདག་པོ་རྒྱག་མཁན་ཅིག་དང་སོ་སོའི་གི་རིག་གཞུང་བདག་པོ་རྒྱག་མཁན་དེ་འདྲའི་མང་པོ་ཅིག་ཡོད་པ་དེ་དགའ་པོ་བྱེད་དགོས། ཡིན་ན་ཡང་བོད་སྐད་དང་བོད་ཡིག་ཤེས་མཁན་ཅིག་བཟོ་དགོས་མ་གཏོགས། ད་ཕྱི་ལོགས་བོད་པ་ཙམ་ཡིན་ན་ནང་ཟུང་འཇུག་མེད་པ་ཡིན་ན། ཁོ་ཕན་ཐོགས་སུ་གང་ཡོད་མ་རེད། དེ་ཡིན་དུས་ད་ནང་ཟུང་འཇུག་ཡོད་པ་ཤེས་ཡ་བོད་པ་ཡིན་པ་ཅིག་བཟོ་ཡ་ཐོག་ཚང་མ་ཡིན་འབད་བརྩོན་བྱེད་དགོས། དེ་བྱས་ཙང་སྐྱབས་མགོན་གྱི་དགོངས་པ་ཅིག་འགྲུབ་ཚར། སྐྱབས་མགོན་གྱི་དགོངས་པ་ངོ་མ་དེ་རེད། ང་རང་ཚོ་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་བྱེད་ཡ་དེ་འགན་ཡོད་རེད། མི་རེ་རེའི་ངོས་ནས་སོ་སོ་གི་སྤུ་གུ་གསོ་སྐྱོང་བྱེད། སོ་སོ་གི་སྤུ་གུ་དེ་དང་བོད་སྐད་བོད་ཡིག་སོ་སོའི་ཆོས་དང་རིག་གཞུང་དེ་ཡག་པོ་ཅིག་བསླབ་དང་སྐྱབས་མགོན་རིན་པོ་ཆེ་དགོངས་པ་དང་པོ་དེ་འགྲུབ་ཀྱི་ཡོད་རེད་ཟེར་དེ་གསལ་པོ་ཅིག་ཞུ་གི་ཡོད། གཉིས་པ་དེ་དགོངས་པ་ག་འདྲ་འགྲུབ་དགོས་ཟེར་ན་གཅིག་སྒྲིལ་བྱེད་པ་གཅིག་སྒྲིལ། སྐྱབས་མགོན་དོན་གྱི་བདག་པོས་ཐོག་མར་སླེབས་པ་ནས་བྱས་ཏེ་ནི་ད་མནའ་སྐྱེལ་ཕུང་པོ་བ་ཚེ་དང་མང་པོ་ཟིག་འདུག་བ། དེ་གི་དེ་གནང་བའི་གར་དུ་ང་རང་ཚོ་གཅིག་སྒྲིལ་མེད་པ་ཡིན་ན་གཅིག་སྒྲིལ་ཟེར་དུ་སྟོབས་ཤུགས་ཀྱི་རྩ་བ་རེད། གཅིག་སྒྲིལ་མེད་ན་ནུས་པ་ཡོད་མ་རེད། ལྷག་པར་དུ་ནང་ཁུལ་ལ་ང་རང་ཚོ་གི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལ། བོད་ཆོལ་ཁ་གསུམ་ནང་ལ་རྡོག་རྩ་གཅིག་སྒྲིལ་བྱེད། ད་བར་དུ་ང་ཚོ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་བྱས་ཡོད་བསམ་མདོ་ཁམས་ཆུ་བཞི་སྒང་དྲུག་སྤོབས་པ་ལ་ཡོད། གང་འདྲ་ཅིག་ཅིག་ཟུར་ཟ་དང་དམའ་འབེབས་བྱེད་ཡོང་པས་ན་གཅིག་སྒྲིལ་མ་ཡོང་བའི་ཐོག་ལ་དབུས་ས་གཉིས་ཀའི་ཐོག་ནས་གཅིག་ཅིག་བྱུང་ཡོད་མ་རེད། དེ་ག་རེ་བྱུང་བ་རེད་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་གཅིག་སྒྲིལ་ཡོང་བའི་ཐོག་འགན་འཁྱེར་ཡོད་པ་ཅིག་དང་སྤོབས་པ་ཡོད་པ་ཆགས་ཡོད་རེད། དེ་ཡིན་ཙང་གཅིག་སྒྲིལ་གྱི་ཐོག་ལ་འགན་འཁྱེར་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་ངོ་མ་དེ་འགྲུབ་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཚང་མ་གཅིག་སྒྲིལ་གྱི་ཐོག་ལ་དགོངས་པ་བཞེས་དགོས་རེད་ལ། དགོངས་པ་སྒྲུབ་ཡ་དེ་གལ་ཆེན་པོ་རེད་ཟེར་དོན་ཚན་གཉིས་པ་ཞུ་གི་ཡོད། དོན་ཚན་གསུམ་པ་དེ་ང་ཚོ་དགོངས་པ་ག་འདྲས་ཅིག་སྒྲུབ་དགོས་རེད་ཟེར། ད་དུས་དུས་དུས་ཞུས་མ་བཏང་ན་དུས་ཚོད་འདང་ས་མ་རེད། གསུམ་པ་དེ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་དྲང་བདེན་བྱེད་དགོས། དྲང་བདེན་མི་དྲང་པོ་བྱེད་དགོས། སྐྱབས་མགོན་རིན་པོ་ཆེས་འཁྲུངས་སྐར་ལ་ག་རེ་གསུངས་རེད། ང་ལ་དངོས་གནས་སྐྱེས་སྐར་ཡག་ཤོས་དེ་སྐྱེས་སྐར་ལག་རྟགས་ཡག་ཤོས་དེ་སེམས་པ་བཟང་པོ་བྱེད་ཡ་དེ་ཡིན་ད་གསུངས་བཀའ་གནང་ཡོད། དེ་ཡིན་པས་ཙང་ང་ཚོ་མི་དྲང་པོ་བྱེད། སྤྱི་ཚོགས་ནང་ལ་དྲང་པོ་བྱེད། ལྷག་བསམ་རྣམ་དག་གིས་བྱེད་དང་། ཕམ་ཁ་འཁྱེར་ན་ཚེ་འདི་གི་ཕམ་ཁ་ཙམ་མིན་ཚེ་ཕྱི་མའི་ཕམ་ཁ་འཁྱེར་ཡོད་མ་རེད། ང་ཚོ་ག་དུས་ན་ནོར་གྱི་ཡོད་མ་རེད་ད། ད་རིང་གཞོན་སྐྱེས་མང་པོ་ཅིག་ལ་མ་འོངས་པ་ཚོ་རྒྱལ་ཁ་ཡོང་གི་རེད། ཕམ་ཁ་ཡོང་གི་རེད། ང་ཚོས་ལྷག་བསམ་རྣམ་དག་གིས་བྱས་བྱས་ནས་མི་གཅིག་གི་ལྡོག་ཕྱོགས་ཀྱི་ཁྱེར་འོང་རེད་དེ་རྒྱབ་ཡོང་ན། དེ་ནས་རྦད་མི་དེ་ཤི་སྟངས་ལོག་བཞག་འདུག་དེ་བྱས་པ་ཡིན་ན་ཚེ་འདི་གི་ཕམ་ཁ་འཁྱེར་བ་མ་ཚད་ཚེ་ཕྱི་མའི་ཡང་ཕམ་ཁ་འཁྱེར་འགྲོ་དགོས། དེ་ཡིན་པས་ཙང་ང་ཚོ་ཚེ་འདི་ཕྱི་གཉིས་ཀ་མེད་མཁན་བཟོ་རྒྱུ་ཡོད་མ་རེད། ཚེ་འདི་གི་ཕམ་ཁ་དེ་ཕམ་ཁ་ཆུང་ཆུང་མ་རེད། ཚེ་ཕྱི་མའི་ཕམ་ཁ་དེ་ཕམ་ཁ་ཆེན་པོ་རེད། དེ་ཡིན་པས་ཙང་གལ་སྲིད་སོ་སོ་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་བྱས་པ་ཡིན་ན་དེ་སྒང་འགྲོ་མ་ཚོགས་ཡིན་ན་ཡང་བསྐྱར་གཞན་པ་ཁོང་ནས་ལྷག་བསམ་རྣམ་དག་བྱས་ཀྱིན་དེ་སྒང་གོམ་པ་ཡང་བསྐྱར་འགྲོ་ཐུབ་པའི་ཐོག་ལ་འབད་བརྩོན་བྱེད་དགོས་མ། དེ་ལས་ལྡོག་སྟེ་བྱས་པ་ཡིན་ན་ཕན་ཐོགས་གང་ཡོད་མ་རེད་ཟེར། དེ་རྣམ་པ་ཚོ་ཡིན་གཅིག་མིན་དགོངས་པ་བཞེས་དགོས་རེད། མི་དྲང་པོ་དང་བདེན་པ་ལྷག་བསམ་རྣམ་དག་ཅིག་བྱེད་ད། ཚེ་འདི་ལ་མེད་པ་ཡིན་ན་ཚེ་ཕྱི་མ་སོ་སོ་སྐྱེ་ཡོད་རེད། དེ་ཡིན་པས་ད་ང་ཚོ་བོད་མི་རིགས་ཟེར་ཆོས་དང་རིག་གཞུང་གཉིས་ཀ་ཆོས་དང་མ་འབྲེལ་བའི་ང་རང་ཚོ་བོད་ཀྱི་རིག་གཞུང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པས་ད་ཆོས་དང་འབྲེལ་དོན་རེད། ཆོས་དང་དབུ་མ་དང་ཆུ་འབྲེལ་བ་ནང་བཞིན་མ་གཏོགས་གཅིག་དམིགས་བསལ་ཁ་ཁ་གང་ཡོད་མ་རེད། དེ་ཡིན་པས་ད་ང་ཚོ་ཡིན་གཅིག་མིན་གཉིས་ཀྱི་ཆོས་བྱེད་ཟེར་ཡིན་གཅིག་མིན་གཉིས་ཀྱི་དྲག་པོ་ལུགས་འཛུལ་ཡ་དེ་འདྲས་གོང་དུས་དང་རྣམ་པ་ཀུན་ཏུ་སོ་སོ་སེམས་པ་བཟང་པོ་བྱེད། དུས་དང་རྣམ་པ་ཀུན་ཏུ་སོ་སོ་གི་མི་རིགས་ཀྱི་དོན་དུ་ལས་ཀ་བྱེད་ད་ཨ་ནི་ཆོས་ཆགས་དགོས་རེད། དེ་ཡིན་པས་ད་ཆོས་དང་རིག་གཞུང་གཉིས་ཀྱི་ཐོག་དགོངས་པ་བཞེས་ནས་འབད་བརྩོན་བྱས་པ་ཡིན་ན་སྐྱབས་མགོན་དོན་གྱི་བདག་པོའི་དགོངས་པ་འགྲུབ་ཡོད་རེད་ལ། གོ་སྟོན་སྲུང་བརྩི་བྱས་པ་དེ་ང་ཚོ་གོ་སྟོན་སྲུང་བརྩི་བྱས་པ་གྲུབ་འབྲས་ཐོན་པའི་གོ་སྟོན་སྲུང་བརྩི་ཆགས་ཡོད། དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་བྱ་རོགས་བྱེད་ཟེར་ནས་ད་སྐྱབས་མགོན་རིན་པོ་ཆེའི་གོ་སྟོན་དང་འབྲེལ་ནས་ཚིག་ཞུ་ཡ་དེ་ཙམ་བཞག་གི་ཡིན། དེ་ནས་ད་གཉིས་པ་དེ། དེ་རིང་ང་སླེབས་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྐུ་ཚབ་བྱས་ནས་སླེབས་པ་ཡིན་ཙང་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་བྱུང་བ་མདོར་བསྡུས་ཅིག་དང་ཨ་ནི་ད་ལྟའི་ང་ཚོ་གནས་སྟངས་མདོར་བསྡུས་ཞུ་དགོས་རེད་བསམ་གྱི་འདུག་ད་སྤྱིར་བཏང་དཔལ་ལྡན་ཚོགས་གཙོ་ཡིས་ཕེབས་དུས་འདི་གསུང་གི་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་འདི་གི་མཚན་གནས་འདྲ་པོ་ཆགས་ན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཟེར་ཡ་དེ། ཆོས་ཕྱོགས་ཀྱི་ཆ་ནས་བལྟས་ན་ཤེས་རབ་ཆེན་པོ་ཆགས་ཡོད་རེད། ཡོངས་འཛིན་རྣམ་པ་གཉིས་ཀྱིས་ཐུགས་སྨོན་གནང་བཞག་པའི་མཚན་གནས་ཀྱི་ཆགས་ཡོད། ང་ཚོ་དེ་མཚན་གནས་དེ་སྲུང་སྐྱོབ་བྱས་པ་ལ་རྩ་བ་ཉིད་ནས་ཕམ་ཁ་ཡོད་མ་རེད་ལ། ཆོས་ཀྱི་ཐོག་ནས་ང་རང་ཚོ་གྲུབ་འབྲས་ཆེན་པོ་ཆགས་ཡོད་རེད། འཇིག་རྟེན་གྱི་ཕྱོགས་ནས་བཤད་ན་བོད་རྒྱལ་ཁབ་སྲུང་མཁན་གྱི་དར་ཆ་དེའི་འོག་ལ་དར་ཆ་དེ་ལྕགས་ཚ་གྲུ་གུ་ཐང་ལ་བཙུགས་ཀྱིན་དར་ཆ་དེའི་འོག་ལ་བོད་རྒྱལ་ཁབ་ཀྱི་སྲུང་མཁན་དང་སྐྱབས་མགོན་དོན་གྱི་བདག་པོའི་སྐུ་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་ཅིག་ཆགས་འདུག་དེ་ཡིན་ཙང་དར་དེ་དང་མིང་དེ་གཉིས་ལ་སྲུང་སྐྱོབ་བྱས་པ་དེ་འཇིག་རྟེན་གྱི་ཆ་ནས་བཤད་པ་ཡིན་ན་ང་ཚོ་ཕམ་ཁ་ཡོད་མ་རེད། ཆོས་ཀྱི་ཆ་ནས་བཤད་ན་ཤེས་རབ་ཆེན་པོ་ཆགས་འདུག་དེ་ཡིན་ཙང་མཚན་གནས་དེ་བདག་པོ་རྒྱག་ཤིན་ཏུ་གནད་འགག་ཆེན་པོ་རེད། མཚན་གནས་དེ་ང་ཚོ་ཇི་སྲིད་ནམ་གནས་བར་དུ་མཚན་གནས་དེ་བདག་པོ་རྒྱག་དགོས་ཡ། བོད་གངས་ཅན་ལྗོངས་ལ་དཀའ་ངལ་ཉག་ཕྲ་བའི་སྐབས་སུ་བྱུང་བཞག་པའི་མཚན་གནས་ཅིག་ཆགས་འདུག་དེ་ཡིན་པས་ཙང་ང་ཚོ་མཚན་གནས་བདག་པོ་རྒྱག་དགོས་རེད་ཟེར་ནས་དེ་གཅིག་ཞུ་གི་ཡོད། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ད་ང་ཚོ་ཞེ་པོ་རྒྱུན་རིང་པོ་ཞུས་ཙང་འགྲིག་མ་རེད། ཡིན་ན་ང་ཚོ་ཡུ་རོབ་ཁག་དེ་ལ་ད་ལོ་རྒྱུས་ཉེ་རབས་ཀྱི་ལོ་རྒྱུས་དེ་ལ་འཁྱོག་བཤད་ཁ་ཤས་ཤིག་བྱུང་མེད་ཙང་དེ་ལན་འདེབས་དམིགས་བསལ་གྱི་མིན་ད་ཡང་རེ་ཟུང་ཅིག་གི་ལོ་ཆུང་རེ་ཟུང་ཅིག་གི་ལོ་རྒྱུས་ངོ་མ་དེ་མ་ཤེས་ཏེ་ག་འདྲས་རེད་ཡིན་སོང་དོགས་པ་ཡོང་སྲིད་ཡོད་ཙང་དེ་ལ་ཡང་གསལ་བཤད་ཟེར་ན་འདྲ་སོ་སོས་ཞུས་ན་སོང་། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་བསྟན་སྲུང་དང་བླངས་དམག་ཚུགས་ཆགས་གསུམ་པ་ནས་ཡོད་མ་རེད་ཟེར་ནས་ཡུ་རོབ་ཁུལ་ལ་ཡང་ཨ་ནི་ལོ་རྒྱུས་ལ་འཁྱོག་བཤད་ཅིག་བྱུང་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་ཐོག་མ་ཟམ་པ་ར་མ་གྲུ་ཁ་ཙམ་དུ་མ་ཟད་ནོར་བུ་གླིང་ཁ་ལ་ཡང་སྲུང་སྐྱོབ་བྱེད་མཁན་ནི་ཡོད་པ་དེ། སྐུ་དྲག་རང་རེད་ད། ལྷ་ལུང་ཚངས་པ་རྡོ་རྗེ་གི་ལོ་རྒྱུས་ནང་ལ་དེ་རིང་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་རུ་ཁག་གཅིག་ནོར་བུ་གླིང་ཁ་ཤང་རྒྱ་ལུང་པ་ཐོན་སོང་ག་འདྲས་རེ་ཡོང་དགོས་ན་ཟེར་ནས་ཁོ་རང་རང་གི་ལོ་རྒྱུས་ལ་བྲིས་ཡོད། དེ་ཡིན་པས་ད་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་དཔང་པོ་བྱས་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་ཀྱི་ལྕགས་རྟ་གྲུ་ཐང་མ་གཏོགས་མེད་པ་ཡིན་ན་བསམ་མ་གཏོགས་ཡང་མིན་ན་དེ་འདྲས་ཅིག་མིན་མེད་ཡིན་ཙང་ནོར་བུ་གླིང་ཁ་རང་ལ་སྲུང་སྐྱོབ་བྱེད་མཁན་ཡིན་པ་དེ་ཨ་ནི་སྐུ་དྲག་གི་ལོ་རྒྱུས་རང་སྐུ་དྲག་རང་རེད། ད་ཁོ་རང་ལྷ་ལུང་ཚངས་པ་རྡོ་རྗེ་ཟེར་སྐུ་དྲག་ངོ་མ་ཆགས་རེད། ཁོ་རང་ལོ་རྒྱུས་རང་ནས་བྲིས་པ་དེའི་ནང་ལ་ཚུར་མཁྱེན་དགོས་རེད་ཟེར། ལོ་རྒྱུས་ཞིབ་ཆ་བྱས་ན་ཐུབ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རང་གི་རང་རྣམ་ངོས་ཀྱི་དང་ངོས་ཀྱི་མི་མང་ནང་ལ། ང་ར་མ་གྲུ་ཁ་ནས་གྲུ་གཟིངས་ནས་མར་བབས་པའི་སྐབས་སུ། གཙང་ཁ་བསྟན་པ་དར་རྒྱས་ཀྱིས་ཤག་གི་ཟིན་བྱས་ནས་མར་བབས་འོང་དུས་ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད་ཟེར། བསྟན་པ་དར་རྒྱས་ཟེར་གྱི་ཡོད། ཟེར་གྱི་འདུག་དེ་ཡིན་ཙང་ཐུགས་དགྱེས་ཚོར་ཆེན་པོ་བྱུང་། ད་ང་ཕྱི་ལོགས་ལ་ཕེབས་དགོས་ཐུག་པ་ན་སངས་རྒྱས་ཀྱི་བསྟན་པ་དེ་སྤེལ་ཡག་གི་རྟེན་འབྲེལ་འགྲིག་སོང་ཨ་ཟེར་ནས། དེ་སྐྱབས་མགོན་རིན་པོ་ཆེ་རང་རང་རྣམ་ནང་ཡོད་དོ། དེ་ཡིན་པས་ད་སྐབས་དེ་དུས་ར་མ་གྲུ་ཁ་ལྕགས་མོའི་ཧྲག་བསྡུས་གཅིག་གི་དམག་མི་མདོ་ཁམས་ཆུ་བཞི་སྒང་དྲུག་དམག་མི་30་ཐམ་པ་ཡོད་རེད། དེ་ནང་གཙང་ཁ་བསྟན་པ་དར་རྒྱས་ད་གཙོ་བོ་དམག་སྤྱི་གསུམ་ཡོད་པ། གཙང་ཁ་བསྟན་པ་དར་རྒྱས་ལི་ཐང་ཀུན་དགའ་བསམ་གཏན་ཨ་ནི་སྡེ་དགེ་དམག་སྤྱི་ཨ་ནི་དབང་ཕྱུག་ཚེ་རིང་ཡོད་རེད། ཨ་དེ་གསུམ་བྱས་ཏེ་ཁྱེད་རང་དམག་མི་ཧྲག་བསྡུས་ཚོ་གི་30་ཐམ་པ་བཅར་བྱས་ནས་ར་མ་གྲུ་ཁ་དང་ད་ལྟ་ནོར་བུ་གླིང་ཁ་གཉིས་བར་དེ་ཚོ་ང་ཚོ་དྲ་རྒྱ་ནས་བལྟས་པ་ཡིན་ན་ཀི་ལོ་མི་ཊར་ག་ཚོད་ཡིན་བལྟ་ཐུབ་པ་ཆགས་འདུག་དེ་ཡིན་པས་ཙང་དེ་ནས་སྲུང་སྐྱོབ་བྱས་ནས་ཅིག་ཆགས་ཡོད་རེད། ལྷག་པར་དུ། ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལོ་རྒྱུས་ནང་ལ་ག་རེ་ཡོད་ཟེར་ན། ར་མ་སྒང་ནས་ཟ་ཉིན་གཞོན་ནུ་དབང་ཕྱུག་བདེ་ལྡན་ཚེ་རིང་གིས་ཆོས་སྒང་གི་དམག་མི་400་ཁྲིད་ནས་ར་མ་སྒང་ལ་ཐོན་སོང་ཟེར་བྲིས་ཡོད། ར་མ་སྒང་དང་ར་མ་གྲུ་ཁ་གཉིས་བར་ཞེ་དྲག་ཡོད་མ་རེད། དེའི་ར་མ་སྒང་ནས་ཐོན་སོང་ཟེར་ལ། དེ་ནས་བྱས་ནས་སྲུང་སྐྱོབ་བྱས་ནས་ཡོད་པ་དེ་ང་ཚོ་ལོ་རྒྱུས་ཀྱི་དཔང་པོ་གཞི་ལ་བཞག་ནས། ཨ་ནི་གཅིག་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལོ་རྒྱུས་ཡིན་ན་རེད། ཨ་ནི་ག་ཚོད་རེད། དེ་ཚོ་གི་ལོ་རྒྱུས་ལ་ངེས་པར་ལྟ་དགོས། ད་ང་ཚོ་དེ་ལ་བལྟས་པ་ཡིན་ན་ཁོ་ཏག་ཏག་ཅག་ཕ་ལྷ་ནོར་གཉེར་ཆེན་པོའི་ལོ་རྒྱུས། དེ་ཚོ་གི་ལོ་རྒྱུས་ནས་བལྟས་པར་ཡོད་རེད། ལྷག་པར་དུ་རབ་བྱུང་ལྔ་གི་ལོ་རྒྱུས་གཅིག་གི་ནང་ལ་པར་ཞིག་བཞག་ཡོད། པར་དེ་གི་རྣམ་པ་ཚོ་ལ་ཡང་ར་སྤྲོད་ག་རེ་ཆགས་ཀྱི་རེད་ཟེར་རྣམ་པ་ཚོ་ཡོང་སྲིད་ཀྱི་ར། པར་དེ་ནང་ན་མདོ་ཁམས་ཆུ་བཞི་སྒང་དྲུག་དམག་མི་10་ཐམ་པ། ཕ་ལྷ་ནོར་གཉེར་ཆེན་མོ། སྟག་ལྷ་ཕུན་ཚོགས་བཀྲ་ཤིས། ཨ་ནི་བོད་གཞུང་གི་དམག་མི་གཉིས་བཅས་པར་བརྒྱབ་ཡོད། པར་པ་གོང་ས་མཆོག་ཡིན་ཟེར་བྲིས་ནས་བཞག་ག་རེ་རེད་ཟེར་ན། གོང་ས་མཆོག་གི་སྲུང་སྐྱོབ་བྱེད་མཁན་ཁོ་ཧྲག་བསྡུས་ཟེར་མི་11་12་15་ཙམ་ལས་མེད་པ་དེ། དེ་ག་རེ་ཟེར་ན་པར་པ་གོང་ས་མཆོག་མ་བྱས་ན་མི་གཞན་པ་མེད་པ་ཡིན་ཙང་པར་པ་གོང་ས་མཆོག་ཡིན་ཟེར་གསལ་པོ་བྱེད་ཐུབ། དེ་གི་ར་ག་རེ་འཕྲོད་དགོས་ཟེར་ན་སྲུང་སྐྱོབ་བྱས་ཡོད་པ་དེ་ལོ་རྒྱུས་རང་བཞིན་གྱི་ཐོག་ནས་ར་སྤྲོད་བྱེད་ཐུབ། དེ་ཚོ་ང་ཚོ་གནད་འགག་ཆེན་པོ་རེད། དེ་ཚོ་ང་ཚོ་ཁ་ཤས་ཀྱི་ལོ་རྒྱུས་ཐུང་ཐུང་ཅིག་ལ་འཁྱོག་བཤད་ཡོང་གི་འདུག་དེ་ཡིན་པས་ཙང་ང་ཚོ་ཅིག་ལན་འདེབས་དེ་འདྲས་མ་རེད། ད་ཡིན་ན་ཡང་ང་རང་ཚོའི་ལོ་རྒྱུས་དེ་ང་རང་ཚོ་མགོ་ཚོས་དགོས་རེད། ང་རང་ཚོ་བྱས་རྗེས་ག་རེ་བཞག་ཡོད། ད་ང་ཚོ་རྣམ་པ་ཚོ་ཡང་སྐྱབས་མགོན་ཚོ་དགོངས་པ་སྒྲུབ་དགོས་ཡོད་ཐོག་ང་ཚོ་བྱས་རྗེས་ག་རེ་བཞག་དགོས་སམ། བོད་མི་རིགས་ང་ཚོ་ཅིག་བོད་རང་དབང་འཐབ་རྩོད་སླར་གསོ་བྱེད་ཐུབ་ཡོད་མ་རེད། ད་སྐྱབས་མགོན་དོན་གྱི་བདག་པོ་འདི་ལ་གདན་འདྲེན་ཞུས་ཐུབ་པ་དེ་ང་རང་ཚོ་བྱས་རྗེས་རེད། ཡ་རེད་ལ་བྱས་རྗེས་བརྩི་ཡོད། བྱས་རྗེས་བརྩི་བ་རྒན་རབས་དེ་གི་དེ་གི་དེ་འདྲའི་བློས་གཏོང་བྱས་ནས་བྱས་རྗེས་བྱས་དེ་བྱས་རྗེས་ཡིན་ན་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་དགོས་དེ་ང་ཚོ་གི་འགན་ཆགས་ཡོད་རེད། དེ་ཡིན་གཅིག་མིན་སྒྲུབ་དགོས་ཀྱི་རེད། རྒན་རབས་དེ་གི་དེ་གི་ཨ་ནི་དགོངས་པ་རེད་ལ། དེ་ཚོ་གི་ཡང་ལོ་རྒྱུས་ཀྱི་བསྡུས་བསྡུས་ཙམ་ལ་ནི་ངས་ཞུས་པ་ཡིན། དེ་རྒྱུ་མཚན་གང་ཡིན་ཟེར་ན་ང་རང་ཚོ་གནས་སྟངས་དེ་བྱུང་རིམ་འདྲ་བོ་ག་འདྲའི་འདྲ་བོ་ཡིན་ནའི་ནང་དཀའ་ལས་ག་འདྲའི་འདྲ་བོ་བརྒྱབ་ཡོད་ན་དང་དངོས་གནས་དྲང་གནས་དཀའ་ལས་བརྒྱབ་པ་དང་རེ་རེ་བྱས་ནས་བལྟས་པ་ནི་ཡོད་རེད། ལྷག་པར་དུ་གཞོན་སྐྱེས་དེ་གི་ལ་སྟབས་བདེ་པོ་ཅིག་ག་རེ་བྱུང་ཟེར་ན་མདོ་ཁམས་ཆུ་བཞི་སྒང་དྲིན་ལན་300་པ་ཟེར་ལོ་རྒྱུས་བྲིས་སྲོལ་ཡོད། དེ་ལ་ལྟ་ན་ཡང་ཁོ་དྲི་བ་དྲིས་ལན་ཡིན་པས་ད་མཁྲེགས་པོ་སྐད་ཡོད་ན་དེ་སྟབས་བདེ་པོ་ཡོད། ལོ་རྒྱུས་དེ་ཚོ་ཡིན་གཅིག་མིན་གཅིག་ཞིབ་གཟིགས་གནང་རོགས་གནང་ཟེར་དེ་ཞུ་གི་ཡོད། ད་དེ་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་བཙན་བྱོལ་ལ་ཡར་སླེབས་པ་རེད། རྒྱ་གར་ལ་བཙུགས་པ་རེད། ཡིན་ན་ཡང་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་པ་རེད། ང་རང་ཚོ་ནང་ཁུལ་ལ། དཀའ་ངལ་འཕྲད་པ་རེད། ད་དཀའ་ངལ་ཚང་མ་གདོང་ལེན་བྱས་ནས་ཡོང་བ་ལ་བརྟེན་ནས་ད་རང་ང་རང་ཚོ་དབུས་ས་ག་འདྲ་བྱུང་ན་ས་གནས་ག་ཚོད་བྱུང་ན་དབུས་ལ་བརྩི་འཇོག་དབུས་ཀྱི་ཐོག་ནས་ས་གནས་ལ་གང་ལྟར་ཕར་འབྲེལ་བ་བྱེད་ཡ་ཚང་མ་ཡག་པོ་ཡོད་པ་དེ་ང་ཚོ་ར་སྤྲོད་ག་རེ་བྱེད་བཅུག་ཐུབ། དེ་རིང་སྒྲིག་འཛུགས་འདི་ཡིས་མི་ལོ་46་འཁོར་བའི་གི་སྐྱབས་མགོན་རིན་པོ་ཆེ་གོ་སྟོན་གྱི་མཛད་སྒོ་དེ་ལ་ང་ཚོ་དབུས་ཀྱི་ལས་བྱེད་གདན་འདྲེན་ཞུ་ཡོང་ཡོད་པ་དེ་མགྲོན་ཤོག་དང་གདན་འདྲེན་ཞུས་པ་དེ་ང་ཚོ་དབུས་ས་ཀྱི་འབྲེལ་ལམ་ཡག་པོ་ཡོད་པ་དེ་གསལ་པོ་ཆགས་ཡོད་རེད། དེ་ཡིན་པས་ད་ང་ཚོ་དབུས་ས་ཀྱི་འབྲེལ་ལམ་དེ་གལ་ཆེན་པོ་རེད། ག་དུས་ཡིན་ན་རྣམ་པ་ཚོ་ཚང་མས་དབུས་ས་ལ་འབྲེལ་རྒྱུན་ལས་སུ་སླེབས་མིན་ལ་མ་ལྟོས་པར་དབུས་ས་ཀྱི་འབྲེལ་ལམ་དེ་གལ་ཆེ་ཤོས་རེད། དེ་ཡིན་པས་ད་ང་ཚོ་ཚང་མ་འབྲེལ་ལམ་ཡག་པོ་གནང་རོགས་བྱེད་རོགས་གྱིས་ཟེར་ནས་དེ་གཅིག་ཞུ་གི་ཡོད། ད་དེ་ནས་ང་ཚོ་མང་པོ་ཞུས་བསྡད་མེད་ན་སྐར་མ་10་མེད་པ་ཡིན་ཙང་ཏག་ཏག་ཅིག་བསྡད་ས་མ་རེད། དེ་གཅིག་ཞུ་ཡོད། ད་ད་དོན་ནི་སྐྱབས་མགོན་དོན་གྱི་བདག་པོ་སྐུ་ཚེ་གཙོས་པའི་གི་རྟེན་འབྲེལ་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་ཀྱི་ལས་དོན་ཐབས་ཆག་ཨ་ནི་ལམ་ལྷོང་ཡོང་ཡག་གི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ། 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 མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་མཐུན་འབྲེལ་འགན་འཛིན་ད་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་མཆོག་གིས་ཨ་ནི་གསུང་བཤད་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཐུགས་རྗེ་གནང་ལབ་ཞུ་ཡས་ཡིན། མི་མང་ཚོ་སྐུ་གསུམ་གསུང་བཤད་དེ་སྐུ་མདུན་ཁོ་རང་ཐུགས་ལ་བཅངས་བྱས་ར། ཨ་ནི་སེམས་ཤུགས་དེ་མ་ཆག་བྱས་ར། ཨ་ནི་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་རོགས་གནང་ལབ་ཞུ་རྒྱུ་ཡིན་ར། ཨ་ནི། ཐུགས་རྗེ་གནང་ལབ་ཞུ་ཡས་བྱས། དེ་རྗེས་ལ་ད་ལྟ་འདི་རེད་ཤག་འཁྲབ་གཞས་སྦ་གཞས་འཆམ་ཞོ་ཕྲུ་གུ་རྒན་པ་ནས་རེད་ཤག་བསྟན་འཛིན་ལྷ་སྐྱིད་ལགས་ཐུགས་རྗེ་གནང་ལབ་ནས་ཞུ་ཡ་བྱས། དེའི་རྗེས་ལ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ཚོགས་གཞོན་པད་མ་གྲུབ་དབང་མཆོག་གིས་གསུང་བཤད་གནང་རྒྱུ། ཨ་ནི་ཚོགས་གཞོན་ལ་ཡང་ཕེབས་རོགས་གནང་ཞུ་བ་ཡིན། ཐོག་མར་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེ་ནས་སྤྱི་ནོར་སྐྱབས་མགོན་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཕུལ་གནང་བ་དང་། དེ་ནས་ཨ་ནི་དགོན་པ་བཀྲ་ཤིས་མཆོག་གཙོས་པའི་ང་ཚོ་དཔལ་མགོན་རྣམས་ལ་ཐུགས་རྗེ་ཆེ་དང་བཅས། ད་དེ་རིང་འདི་ཚོགས་ཁང་འདི་ནང་ལ་འདི་སྐབས་ལ་ཨ་ནི་ད་ལྟ་ང་རང་ཚོ་མཁན་རིན་པོ་ཆེ་གཙོ་བོ་བྱས་པའི་ད་ལྟ་ང་ཚོ་སྐྱབས་མགོན་དགེ་འདུན་པ་རྒན་རྣམ་པ་རེད། དེ་ག་ནང་བཞིན་དུ་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་ཨ་ནི་དོན་གཅོད་ཟུར་པ་རྣམ་པ། ཨ་ནི་སྐུ་མགྲོན་མང་པོ་ཞིག་ཕེབས་ཤག་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་དེ་རིང་ང་རང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཡོ་རོབ་སུད་སི་གི་ཨ་ནི་ད་ཚོགས་པ་འདི་གི་ཨ་ནི་གོ་སྒྲིག་བྱས་བྱས་ནས་ད་ད་ལྟ་གོང་དུ་ཨ་ནི་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་དང་ཨ་ནི་ཅིག་རྒྱ་གར་ནས་ཚུར་ཨ་ནི་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚབ་བྱས་བྱས་ནས་འདུག་སེ་བྱས་ནས་འོ་འདུག་སེ་བྱས་ནས་བཅར་བསྡད་པ་དེ་འདྲ་ཟིག་རེད། ཨ་ནི་ད་དང་པོ་ཐོག་མ་དེ་ལ་ཨ་ནི་ངས་མི་རབས་རྒན་པ་རྣམ་པ། ཨ་ནི་ད་ལོ་46་འདུག་སེ་བྱས་ནས་འཁོར་འགྲོ་གི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ཚང་མ་ལ་ཨ་ནི་ཤི་རྒྱབ་བྱས་ནས་ད་ད་ལྟ་བར་དུ་ཚོགས་པ་འདི་གི་ཨ་ནི་བྱས་རྗེས་རེད། དམིགས་ཡུལ་རེད། ཨ་ནི་ཚང་མ་འདུག་སེ་བྱས་ནས་འགྲུབ་ཐུབ་པ་དེ་ཧ་ཅང་གི་དགའ་པོ་བྱུང་། དེ་འདྲ་བྱས་ཏེ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་གོང་དུ་རྣམ་པ་ཚང་མ་གིས་གསུངས་ཚར་ཏེ་ང་ལ་ཅིག་ཞེ་དྲག་ལྷག་མ་སོང་། ད་བཤད་ཡོང་ཡ་ཟིག་དེ་འདྲ་བྱས་ཏེ་ཨ་ལ་རྩེད་མོ་རྩེ། ད་གང་ལྟར་མི་ལྟར་ཨ་ནི་ང་རང་ཚོ་གི་ཚོགས་པ་འདི་གི་དམིགས་ཡུལ་རེད། གལ་ཆེ་ཤོས་ནང་གི་ཆེ་ཤོས་ད་ད་ལོ་ང་རང་ཚོ་དགའ་འོས་པ་ཟིག་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པ་མ་ཚད་པ་གི་ཨ་ནི་ང་རང་ཚོ་ཕྱི་རྒྱལ་ཁག་གི་བླ་ཆེན་རྣམ་པ་གི་ཚོགས་འདུའི་སྐབས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཡི་ཡང་སྲིད་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་མ་འོངས་པ་ལ་ཨ་ནི་ཕེབས་ཀྱི་ཡིན་ཅེས་ཞལ་བཞེས་བཟང་པོ་གནང་ཡ་ནི་ང་ཚོ་ཧ་ཅང་གི་སྐལ་བ་བཟང་པོ་རེད་ཅེས་འོ་འདི་བཤད་ཡིན། དེ་ཚང་མ་གི་དངོས་གནས་དེ་སེམས་པ་ནང་ལ་ཨ་ནི་དྲན་པ་ཙམ་གྱིས་ཨ་ནི་དགའ་འོས་པ་དེ་འདྲ་ཞིག་ཡིན་གྱི། ཨ་ནི་རྣམ་པ་ཚང་མ་དགའ་འོས་པ་རེད་ཟེར་བཤད་ཡ་དང་། ཨ་ནི་ད་དེ་རིང་འདི་ལ་ཨ་ནི་ང་རང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་97་དང་འབྲེལ་བྱས་ནས་ཨ་ནི་ང་རང་ཚོའི་མཛད་སྒོ་འདི་ཚོགས་ཏེ་ཨ་ནི་ད་ལྟ་གོང་དུ་ཨ་ནི་མཁན་རིན་པོ་ཆེ་རེད། ཡང་ནང་བཞིན་གྱི་ཨ་ནི་ད་ལྟ་སུད་སི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་སྐུ་ཚབ་རེད། ཡང་ནང་བཞིན་གྱི་ང་རང་ཚོ་ཨ་ནི་ངའི་ཕྱག་རོགས་ང་ཚོའི་མཐུན་སྒྲིལ་འགན་འཛིན་ཨ་ནི་སྤྲུལ་སྐུ་འཇམ་དབྱངས་ཡོན་ཏན་ལགས་རེད། ཨ་ནི་རྣམ་པ་ཚང་མ་གིས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ད་ལྟ་བར་དུ་ཨ་ནི་ང་རང་ཚོ་ལ་ཐུགས་རྗེ་བསྐྱངས་བསྡད་པ་དེ་ཚང་མ་འགྲེལ་བཤད་ཡག་པོ་བརྒྱབ་སོང་། དེ་འདྲ་བྱས་ཀྱི་ཚང་མ་གིས་གསན་ཡོད་ས་རེད། ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་ལོ་16་གི་ཐོག་ནས་ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ཐུགས་བརྩེ་བ་ཆེན་པོ་གནང་བྱས་ནས་ད་དགུང་ལོ་90་ལ་མ་ཕེབས་བར་དུ་ཨ་ནི་ང་ཚོ་ཐུགས་རྗེ་བཀའ་དྲིན་ཉི་འོད་ཀྱི་འོག་ལ་འདུག་སེ་བྱས་ནས་བསྡད་དེ་ཡོད་པ་མ་ཚད་དུ། ད་འཛམ་བུ་གླིང་འདིའི་ཐོག་ན་ཨ་ནི་བླ་མ་ཁོང་ལ་དད་པ་བྱས་ནས་ཡིད་ཆེས་བྱས་ནས་ད་ཉེ་ཆར་རང་ཨ་ནི་ཕ་གི་རྡ་རམ་ས་ལ་ཨ་ནི་རྒྱལ་ཁབ་ཁག་14་15་གི་ཨ་ནི་མཉམ་དུ་ཨ་ནི་བརྟན་བཞུགས་ཕུལ་ཏེ་ཨ་ལས་རང་གི་ཨ་ནི་སྐྱེས་བུ་དམ་པ་ང་ཚོ་ལ་ཡོད་དེ་ཨ་ནི་ང་རང་ཚོ་བསོད་བདེ་ཆེན་པོ་རེད་ལ། ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་ཁ་མིན་ལྕེ་ཞེ་མིན་དོན་གྱི་ཐོག་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་སློབ་འདི་ཚོ་ཉན་དགོས་ཡ་དང་ཅི་གསུང་བཀའ་སྒྲུབ་བྱེད་དགོས་ཡ་དང་ཧ་ཅང་གི་གལ་ཆེན་པོ་ནི་ཆེན་པོ་རེད་ཆགས་བསྡད་ཡོད་དེ། དེ་རྣམ་པ་ཚང་མ་ལ་ཨ་ནི་འདི་ཚོ་ཐོག་ལ་གནང་རོགས་གནང་ཟེར། འོ་དེ་གཅིག་ཞུ་འདོད་བྱུང་། དེ་ནས་ད་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་གི་དམིགས་ཡུལ་ག་རེ་ཡིན་པ་དང་ཨ་ནི་ག་རེ་ཅིག་གི་ཆེད་དུ་བཙུགས་བཞག་རེད་ཟེར་ཡ་ཞིག་རེད། ད་རྣམ་པ་ཚང་དེ་གོང་དུ་ཨ་ནི་རྣམ་པ་ཚང་མ་གསུངས་སོང་། ང་རང་ཚོས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བཙུགས་བཞག་རྒྱུ་ཚོགས་པ་རེད་མ་གཏོགས་དེ་ང་རང་ཚོས་ཅིག་ཨ་ནི་ད་དེང་སང་ནས་བཤད་ན་སྦྱིན་བདག་རག་ཡག་གི་ཆེད་དུ་དང་སོ་སོའི་ཁེ་ཕན་ཡོད་ཡག་གི་ཆེད་དུ་བཙུགས་བཞག་རྒྱུ་ཚོགས་པ་རྩ་ནས་མིན་ཙང་གི་ཨ་ནི་རྣམ་པ་ཚོ་གི་ངོས་ནས་དྲང་ནས་ད་ ད་ངས་ཨ་ནི་གསལ་བོ་བྱས་ས་ཆུ་ལ་ནག་ཆུང་རང་མ་ཡང་འགྲིག་པོ་མ་རེད། ཨ་ནི་ཚང་མ་ཤེས་ཀྱི་ཡོད་རེད། མཁྱེན་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ཨ་ནི་ཚོགས་པ་འདིའི་གི་ཨ་ནི་ད་འགན་གཙོ་བོ་འཁྱེར་མཁན་ཨ་ནི་ང་རང་ཚོ་བོད་ཀྱི་རྫ་ས་གི་གོ་གནས་ཡོད་མཁན་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོ་བོར་བྱས་པའི་ད་འདི་འོག་ལ་ཕ་ཨ་ནི་པར་རྒོད་རྣམ་པ་པར་བསྒྲིགས་བཞག་རྒྱུ་ཚད་ཀྱི་མ་རེད། ཨ་ནི་དཔའ་བོ་སྟོང་ཕྲག་མང་པོ་གིས་དེ་འདྲ་བྱས་ནས་ཨ་ནི་སོ་སོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བཞག་ཡ་དེ། ང་ཚོས་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཏང་བཞག་པ་དེ་རེད་མ་གཞི་དེ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་ང་ཚོས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ཨ་ནི་ད་ལོ་འགྲོ་བྱས་ན་ཨ་ནི་ལོ་67་འདུག་སེ་བྱས་ནས་འཁོར་འགྲོ་དགོས་པ་རེད། དེ་འདྲ་བྱས་ཏེ་ཨ་ནི་ང་ཚོས་ད་ལྟ་བར་དུ་ཨ་ནི་འདུག་སེ་བྱས་ནས་བསྐྱངས་བསྡད་ཡ་དེ་ཨ་ནི་དངོས་གནས་དྲང་གནས་ཨ་ནི་མི་རབས་རྒན་པ་དེ་ཚོའི་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་འདུག་སེ་བྱས་ནས་ཆགས་བཞག་པ་དེ་འདི་ཨ་ནི་མི་རབས་རྒན་པ་དེ་ཚོའི་བྱས་རྗེས་བཀའ་དྲིན་དྲན་པ་གི་ཐོག་ནས་ཨ་ནི་ང་རང་ཚོ་ཨ་ནི་མུ་མཐུད་ནས་འགྲོ་དགོས་ཡ་དེ་ངས་ཨ་ནི་དེ་རིང་འདུག་སེ་བྱས་ནས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་མ་འོངས་པ་ལ་ཨ་ནི་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་ནོ་ཅིག་བསམ་བློ་ཞིག་བཏང་ན། ད་ད་ལྟ་བར་དུ་ཨ་ནི་ང་རང་ཚོ་བོད་ཆོལ་ཁ་གསུམ་གཙོ་བོར་བྱས་པའི་མཐུན་སྒྲིལ་གྱི་ཐོག་ལ་ང་ཚོ་བོད་མདོ་ཁམས་ཆུ་བཞི་སྒང་དྲུག་གི་དངོས་གནས་དྲང་གནས་ཨ་ནི་ཚོགས་ཆེན་ཚོགས་ཀྱི་ཡོད་རེད། འགན་འཛིན་ལྷན་ཚོགས་ཚོགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་འདི་དབུས་རྒྱུན་ཚོགས་ཀྱི་ཡོད་རེད། ཉི་མ་གཅིག་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདིའི་གི་བོད་ཆོལ་ཁ་གསུམ་དང་མི་མཐུན་པ་གི་ཆོལ་ཁ་གསུམ་འགལ་ཟླ་འགྲོ་ཡག་གི་ཅིག་ཨ་ནི་གྲོས་ཆོད་བཞག་བཞག་ཡ་དང་ཨ་ནི་ང་རང་ཚོ་དེའི་ཐོག་ལ་བགྲོ་གླེང་བྱས་བཞག་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་བྱས་ཏེ་ང་ཚོ་སྤོབས་པ་སྐྱེ་དགོས་པ་ཞིག་ལ་ཨ་ནི་དངོས་གནས་དྲང་གནས་རྒྱལ་བ་དགྱེས་པའི་ཆོ་འཕྲུལ་ཞིག་ཡིན་བསམ་གྱི། ང་རང་ཚོ་ཨ་ནི་ད་ལྟ་བར་དུ་བབ་ལྷུང་བརྟན་གསུམ་གྱི་ཐོག་ནས་དངོས་གནས་དྲང་གནས་ཨ་ནི་འགྲོ་བསྡད་ཀྱི་དུས་སུ་ཆགས་བསྡད་ཡོད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་གི་ཨ་ནི་དེ་རང་ཨ་ནི་དུས་སུ་བྱས་ནས་དགའ་བ་སྒོམ་དགོས་ན་མ་འགྲིག་པ་མེད་པ་དེ་འདྲ་ཞིག་ཨ་ནི་ཆགས་བསྡད་ཀྱི་ཡོད། ཡིན་ན་ཡང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ང་ཚོས་བཀའ་སློབ་ག་རེ་ཡོད་རེད་ཟེར་ན། ཨ་ནི་དངོས་གནས་དྲང་གནས་རེ་བ་དེ་བཟང་ས་ནས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་གི་བྱེད་དགོས་རེད་གསུང་བ་ཞིག་ཡོད་རེད། དེ་གྲ་སྒྲིག་སྡུག་ས་ནས་ག་རེ་བྱེད་དགོས་རེད་ཟེར། རེ་བ་བཟང་ས་ནས་ག་རེ་རྒྱག་དགོས་རེད་ཟེར་ན། ང་ཚོས་རེ་བ་བཟང་ས་ནས་རྒྱག་དགོས་རེད། དངོས་གནས་དྲང་གནས་ཨ་ནི་བོད་ཀྱི་བདེན་མཐའ་དེ་ཨ་ནི་ལོ་གཅིག་གི་ནང་ལ་གསལ་ཐུབ་ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕོ་བྲང་པོ་ཏ་ལ་ནང་གདན་འདྲེན་བྱེད་ཐུབ་ཡ། ང་ཚོས་བསམ་བློ་དེ་བཏང་དགོས་རེད། རེ་བ་དེ་བཅང་དགོས་རེད། ཡིན་ན་ཡང་གྲ་སྒྲིག་དེ་སྡུག་ས་རེ་བྱེད་དགོས་རེད། ང་རང་ཚོས་ཨ་ནི་འཛམ་གླིང་གི་འགྱུར་ལྡོག་ཆེན་པོ་འདིའི་ཐོག་ལ་ང་ཚོས་ག་དུས་ཨ་ནི་ཅིག་བོད་རང་དབང་རང་བཙན་རག་གི་ཡོད་ནའི་ད་ག་དུས་ཨ་ནི་བོད་ཀྱི་བདེན་མཐའ་གསལ་གི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་འདྲ་བྱས་ཏེ་ཨ་ནི་ད་ལྟ་རྣམ་པ་ཚང་མ་གི་ད་ལྟ་བཞིན་ཨ་ནི་ང་ཚོ་བོད་ཆ་རོགས་ཕྲུ་གུ་བས་གསུངས་སོང་ལ། ཨ་ནི་མ་འོངས་པ་ལ་ང་རང་ཚོས་ད་རྒྱུན་འཛིན་ཟེར་ན་མི་འདུག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཕྱག་ལས་གནང་ཐུབ་མཁན་དེ་ཨ་ནི་ང་ཚོ་ཕྲུ་གུ་དེ་ཚོ་ཆགས་བསྡད་ཡོད་རེད། ད་ཕྲུ་གུ་དེ་ཚོ་ལ་དང་པོ་ག་འདྲ་ཞིག་རྒྱག་དགོས་རེད་ཟེར་ན། ད་ང་ཚོའི་ཕྱི་ལོགས་ཀྱི་ཁོར་ཡུག་གི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་རེད། ང་ཚོ་ནི་དངོས་གནས་དྲང་གནས་བསམ་གྱི་ཡོད་རེད། ང་ཚོ་ཚང་མ་གི་ངའི་ཕྲུ་གུ་དེ་ཡག་པོ་ཞིག་ཆགས་ན། ངའི་ཕྲུ་གུ་དེ་དངོས་གནས་དྲང་གནས་མ་འོངས་པ་ལ་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་ཕྱག་ལས་གནང་ཐུབ་མཁན་དང་ལས་ཀ་བྱེད་ཐུབ་མཁན་ཞབས་ཕྱི་ཞུ་ཐུབ་མཁན་ཆགས་ན་བསམ་གྱི་ཡོད་རེད། ཡིན་ན་ཡང་ཁོར་ཡུག་གི་དབང་གིས་དངོས་གནས་དྲང་གནས་ང་ཚོ་ལ་ཧ་ཅང་གི་དཀའ་ལས་ཆེན་པོ་རེད། ཁོར་ཡུག་གི་དབང་གིས་ཧ་ཅང་གི་དཀའ་ལས་ཆེན་པོ་ཡིན་དུས། ད་ང་རང་ཚོ་དངོས་གནས་དྲང་གནས་ཨ་ནི་ད་ཨ་ནི་གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་ད་ང་རང་ཚོ་མ་འོངས་པ་ལ་ཨ་ནི་ང་ལ་ཨ་ནི་མོ་ཊ་རྫིག་པོ་ཡོད་ན་ཡང་ཕན་གྱི་མི་འདུག་ང་ཕྱི་རྒྱལ་ལུང་པ་ལ་ཁང་པ་ཡོད་ན་ཡང་ཕན་གྱི་མི་འདུག་ད་མ་འོངས་པ་ལ་ཨ་ནི་ང་ཚོ་ཕྲུ་གུ་དེ་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་ད་ང་རང་ཚོ་མང་ཆེ་བ་འདི་ནས་བལྟས་ན་ཉིན་དུས་སུ་ལྟ་དེ་བརྒྱ་ཆ་80་ཐམ་པ་བོད་ནས་ཡོང་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ད་ང་ཚོ་ག་རེ་བྱེད་དེ་ཡོང་རེད། ད་དེ་དྲི་བ་རེད། ང་ཚོ་ག་རེ་གི་ཆེད་དུ་ཡོང་རེད། ང་ཚོ་ཨ་ནི་ཕ་གི་ཕ་མ་གི་ཕུད་བཞག་རྒྱུ་དེ་འདྲ་མིན་པ། ང་ཡང་ཡིན་ན་གསར་འབྱོར་ཟེར་མཁན་བོད་ནས་ཡོང་རྒྱུ་ཟེར། ཡིན་ན་ཡང་ང་ཚོ་ཨ་ནི་ཕ་མ་གི་ཕུད་ཡིན་ནའི་ཨ་ནི་རྩ་ནས་ཨ་ནི་ཁྱེད་རང་ངའི་ནང་ལ་བསྡད་ཆོག་གི་མེད་ཟེར་ཕུད་བཞག་རྒྱུ་དེ་འདྲ་མ་རེད། མི་རེ་ལ་བསམ་བློ་རེ་རེ་དམིགས་ཡུལ་རེ་ཡོད་རེད། ང་ཚོ་ཨ་ནི་དངོས་གནས་དྲང་གནས་ཅིག་སྐྱབས་མགོན་དོན་གྱི་བདག་པོ་ཨ་ནི་རྒྱ་གར་འཕགས་པ་ཡུལ་ལ་བཞུགས་བསྡད་ཡོད་རེད། ང་རང་ཚོ་མི་རབས་རྒན་པ་དེ་ཚོ་གིས་ཨ་ནི་དེ་འདྲ་དཀའ་ལས་ཤིག་བརྒྱབ་བཞག་ཡོད་རེད། ང་ཚོ་ཡིན་ན་ཡ་གི་དོན་ནས་ཅིག་ཁ་ཕན་ལོ་ཕན་ཏོག་ཙམ་ཞིག་ང་རང་ཚོ་ཡིན་ན་ཏོག་ཙམ་ཅ་ར་ཟུར་ཞིག་བཀྱག་ཐུབ་ན་བསམ་ནས་ཡོང་བཞག་ཡོད་ཅིག་རྐྱང་རྐྱང་ཡིན་གྱི་རེད་བསམ་གྱི་མ་གཏོགས། ང་རང་ཚོ་ཨ་ནི་ཁ་མ་ཟད་ནམ་མ་ལངས་ནས་ཡོང་བཞག་རྒྱུ་དེ་འདྲ་ཨ་ནི་རྩ་བ་ཉིད་ནས་མ་རེད། དེ་འདྲ་བྱས་ཏེ་ད་ང་ཚོས་ཨ་ནི་འདི་བ་ཡོང་བྱས་ནས་དངོས་གནས་དྲང་གནས་ཅིག་སོ་སོའི་ཨ་ནི་འགྲོ་སྟངས་འདྲ་བོ་ཅིག་ཆགས་ཏེ་ལག་འདྲ་བོ་ཅིག་བཏགས་བྱས་ནས་ཅིག་གྲོད་ཁོག་འདྲ་བོ་ཅིག་རྒྱག་བྱས་ནས་རོ། སོ་སོའི་མོ་ཊ་ཟིག་ཡོད། ཁང་པ་ཟིག་ཡོད། ཅིག་དངོས་གནས་འགྲོ་སྟངས་འདྲ་བོ་ཆགས་ཏེ་ང་ཚོས་ཨ་ནི་བརྗེད་འགྲོ་ཡ་ཉེན་ཁ་ཆེན་པོ་ཞིག་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་ད་དུས་ཚོད་ཐོག་ལ་དངོས་གནས་དྲང་གནས་ཚང་མ་དགོངས་པ་ཞུ་དགོས་ཡ་ཧ་ཅང་གི་གལ་ཆེན་པོ། མ་འོངས་པ་ལ་ང་ཚོས་ཨ་ནི་འདས་པའི་ལོ་རྒྱུས་བརྒྱ་ཐམ་པ་བཤད་ན་ཡང་འདས་པའི་ལོ་རྒྱུས་ཚར་ཚར་བ་རེད། མ་འོངས་པ་ལ་ང་ཚོ་ག་བ་སླེབས་ས་རེད། ག་རེ་བྱེད་ཐུབ་ས་རེད། དེའི་ཐོག་ལ་དགོངས་པ་བཞེས་དགོས་ད་ཧ་ཅང་གི་གལ་ཆེན་པོ་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་དེ་འདྲ་བྱས་ཏེ་དངོས་གནས་དྲང་གནས་ད་ང་ཚོས་ཨ་ནི་རྒྱ་གར་ལུང་པ་ལ་ང་རང་ཚོས་འདི་འདྲ་ཨ་ནི་མཛད་སྒོ་ཚོགས་ན་རེད། ཨ་ནི་ག་རེ་ཡིན་ན་ཕྲུ་གུ་དཔེ་ཉུང་ཉུང་རེད་ད། ག་གི་ལ་རྒྱ་གར་ལུང་པ་ལ་ད་ང་རང་ཚོ་ཨ་ནི་འདུག་ས་ནས་བཤད་ན་ཨ་ནི་ཅིག་ཕྲུ་གུ་སྐྱེ་ཐུབ་ཡག་གི་ཨ་ནི་ཕོ་གསར་མོ་གསར་མང་པོ་ཅིག་བསྡད་ཡོད་མ་རེད། ད་བསྡད་བསྡད་མཁན་རྣམ་པ་ཡིན་ན་ཆང་ས་རྒྱག་དགོས་མ་རེད། ང་ག་དུས་ལས་ཕྱི་རྒྱལ་ལ་སླེབས་འགྲོ་ཡིན་ན་ག་དུས་ང་ཅིག་འགྲོ་ས་ཟེར་རག་གི་ཡོད་རེད་ཟེར་ནས་བསྡད་བསྡད་མཁན་མང་ཆེ་བ་དེ་འདྲ་རེད། ཁ་ཡག་བཙོག་ཅང་ཡོད་མ་རེད། དེ་འདྲ་བྱས་ཏེ་ང་རང་ཚོ་འདི་ལ་སླེབས་བསྡད་མཁན་ཚོ་དངོས་གནས་དྲང་གནས་ཀྱི་ད་དགའ་འོས་པ་ཟེར་ན་ཕྲུ་གུ་དཔེ་མང་པོ་འདུག་ང་དཔེ་དགའ་བོ་བྱུང་། ད་ལྟ་ཡིན་ན་འདི་བ་ཅན་ཚོགས་ཁང་ནང་ནས་ཨ་རུ་རུ་ཅི་ཅི་རོ་ཤིའུ་རེད། ད་ཁ་ཡོད་མ་རེད། ཕྲུ་གུ་མང་པོ་ར། མ་གཞི་གཞན་མིའི་རྐང་པ་རྐྱང་རྐྱང་ཡིན་ན་ད་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གི་ཨ་ནི་བསྡད་བསྡད་ན་ཨ་ནི་པ་དེ་འཇམ་དེ་རིང་འགྲོ་ཡོད་རེད། ད་ཡིན་ན་ད་ད་ལྟ་ཕྲུ་གུ་མང་པོ་ཡིན་དུས་ཨ་རུ་རུ་ཅི་ཅི་རོ་ཤིའུ་རེད། ད་ཡིན་ན་ཡང་ང་རང་ཚོའི་སེམས་པ་དགའ་འོས་པ་ཟེར་ལ། ཕྲུ་གུ་དེ་ཚོ་མ་འོངས་པ་ལ་ཕ་མ་དེ་ཚོ་ལ་འགན་ཆེན་པོ་ཞུ་བར་ད། དངོས་གནས་ཁྱེད་ཕྲུ་གུ་དེ་བོད་པ་ཟིག་བྱེད་ཡིན་པས། ཁྱེད་མ་འོངས་པ་ལ་བོད་རྩ་དོན་གྱི་ཐོག་ལ་ཨ་ནི་ཏོག་ཙམ་ཕན་ཐོགས་ངེས་ཀྱི་ཨ་ནི་ཕྲུ་གུ་ཟིག་བཟོ་གི་ཡིན་པས་མིན་པས། དེ་ཡང་ང་རང་ཚོ་ཕ་མ་དེ་ཚོ་ལ་དྲི་བ་རེད། དེ་འདྲ་བྱས་ཏེ་ཨ་ནི་ཕ་མ་དེ་ཚོ་དངོས་གནས་དྲང་གནས་མ་འོངས་པ་ལ་ཨ་ནི་སོ་སོའི་ཕྲུ་གུ་དེ་བོད་པ་གཙང་མ་ཅིག་བཟོ་ཐུབ་ཡ་དང་། ཨ་ནི་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་རྩོད་ཐུབ་ཡ། ད་ང་ཚོ་ལ་གཅིག་ག་སྡིངས་ཆ་ཟེར་དེ་ཡོད་རེད། ནང་ལ་གཅིག་ཅ་ལག་ཉོ་དགོས་ན་དང་གཅིག་ཨ་ནི་གཅིག་དངོས་གནས་དྲང་གནས་མཆོད་གཤོམ་རྫིག་པོ་བཟོ་ཡ་དང་མོ་ཊ་རྫིག་པོ་ཉོ་ཡ་ལ་པེ་ཤ་ལ་ཕན་གི་མ་རེད། ཕྲུ་གུ་ལ་སློབ་ཡོན་སྤྲད་ཡ་ལ་པེ་ཤ་དཔེ་ཕན་གི་རེད། ཨ་མ་ང་ད་ཕྲུ་གུ་ལ་སློབ་ཡོན་སྤྲད་དགོས་ཟེར། ད་ཨ་ནི་ང་རང་ཚོ་འདི་བ་རྒྱ་གར་དེ་ཚོ་ལ་ལྟ་བསྡད་ནི་རེད་བ། རྒྱ་གར་གི་ཨ་ཕ་ཨ་མ་གི་ཅ་ལག་མ་ཡག་པོ་ཟིག་མཐོང་རག་གི་ཡོད་མ་རེད། ད་ཕྲུ་གུ་ཕ་གི་ལ་ཌོག་ཊར་གི་ཨ་ནི་པ་སི་བྱེད་སྐབས་སློབ་གྲྭ་ཆེན་མོ་ལ་བཏང་གི་འདུག་དེ་ཚོ་ང་ཚོས་ཨ་ནི་བསམ་བློ་བཏང་དགོས་པ་གཅིག་རེད་བསམ་གི་འདུག་དངོས་གནས་དྲང་གནས་ཨ་ནི་གཅིག་ཕྲུ་གུ་སློབ་ཡོན་གྱི་ཆེད་དུ་ཨ་ནི་པེ་ཤ་ང་རང་ཚོ་འགྲོ་སོང་ག་ཚད་བཏང་དགོས་ན་ཐུབ་ན་ཡང་བཏང་དགོས་ཡ། ད་དེང་སང་གི་དུས་ཚོད་ལ་ཨ་ནི་ང་རང་ཚོ་གཅིག་སློབ་སྦྱོང་སློབ་གྲྭ་ཆེན་མོ་ཐོན་ནས་གཅིག་དངོས་གནས་དྲང་གནས་གཅིག་མེད་ན་ཨ་ནི་ཁང་པ་ཆེན་པོ་ཟིག་གི་ནང་འགྲོ་དགོས་ན་ལྡེ་མིག་མེད་པ་དང་གཅིག་པ་རེད་དོ། མི་དེ་ལ་འཇོན་ཐང་ཡོད་ན་ཡང་ཁོ་ཕྱི་ལོགས་ནས་ཡར་ནང་ལོགས་འཛུལ་ས་རག་མི་འདུག་དེ་དང་གཅིག་པ་གཅིག་རྐྱང་ཡིན་ཏེ། རྣམ་པ་ཚང་མ་གི་ངོས་ནས་ངའི་རེ་བ་ཡིན། ད་ད་གཞི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་གཅིག་དངོས་གནས་དྲང་གནས་ཨ་ནི་འགྲོ་སོང་ཟིག་བཏང་། སོ་སོ་ཡིན་ན་འགྲོ་སོང་ཟིག་བཏང་། ད་འདུག་ཨ་ནི་ས་གནས་རྒྱུན་ལས་ཚོ་ཡིན་ན་གཅིག་དངོས་གནས་དྲང་གནས་ཀྱི་གཅིག་ཡིག་ཆ་བཏང་ཡ་དང་དེ་ཚོ་གི་ཐོག་ལ་འགྲོ་སོང་མང་པོ་ཟིག་བཏང་། དཀའ་ལས་མང་པོ་ཟིག་བརྒྱབ་བྱས་ནས་ང་ཚོ་འདི་ལ་སླེབས་འོང་དེ་འོ་ད་སོ་སོ་ཤ་ཚ་བོ་གཏམ་ཟིག་བཤད་ཐུབ་ན་བསམ་ཡ། མ་གཞི་ཨ་ནི་གཅིག་ཆབ་སྲིད་ཀྱི་སྐད་ཆ་ཞིག་འོ་དེ་ང་ཚོ་བཤད་ཤེས་ཡ་མ་རེད་ལ། ད་བཤད་ཡ་གི་ནུས་པ་ལ་ཅང་མི་འདུག་ཟེར་བཤད་དང་། ངས་ད་རེས་གོང་དུ་བཤད་པ་ནང་བཞིན་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་སྒྲིག་འཛུགས་འདི་གི་མི་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་དུ་སྒྲུབ་ཡག་གི་བསམ་བློ་མ་གཏོགས་གཞན་པ་གང་ཡང་མེད་པ་དེ་ཨ་ནི་ཕྱི་གསལ་ནང་གསལ་ཞིབ་པོ་ཟིག་ཡིན། ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་མ་གི་ལ་ཨ་ནི་ཁྱེད་རྣམ་པ་ཨ་ནི་སུ་ཡོང་ན་ཡང་ཨ་ནི་ལས་ཁུངས་ནང་ལ་ཤོག་དང་། ང་ཚོས་ཡིག་ཆ་དེ་མགོ་ནས་གཞུག་བར་དུ་གཅིག་ངོ་ན་ཡང་དངོས་གནས་དྲང་གནས་ང་ཚོས་ཨ་ནི་གཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་དང་མི་མཐུན་པ་གི་ཡིག་ཆ་ཚོ་བཞག་བཞག་པ་དེ་ང་ཚོ་ལ་མཐོང་ཡ་ཡོད་མ་རེད། དེ་ཚོ་ཡང་བཀོད་པ་ཆེན་པོ་གཅིག་རེད། གཉིས་སུ། ད་ང་རང་ཚོ་མ་འོངས་པ་ལ་བོད་ཀྱི་བདེན་མཐའ་གསལ་ཐབས་ལ་ཨ་ནི་ང་རང་ཚོ་ངེས་པར་གོང་དུ་བཤད་པ་ནང་བཞིན་རེད། གཞོན་སྐྱེས་ཚོ་ག་རེ་ཟེར་གསོ་སྐྱོང་བྱེད་ཡ་རེད། དེ་ཡང་ནང་བཞིན་ག་ནི་མཐུན་སྒྲིལ་བྱེད་ཡ་རེད། ང་རང་ཚོ་ནང་ཁོངས། ང་རང་ཚོའི་ནང་བཀྲ་མ་ཤིས་ནས་ཕྱི་དོན་མི་འགྲུབ་ཟེར་གི་བ། ང་རང་ཚོ་ནང་ཁོངས་ཀྱི་ད་དངོས་གནས་དྲང་གནས་ངས་དེ་ང་ཨ་ནི་ཚོགས་པ་སྒྲིག་འཛུགས་ཀྱི་འགན་འཁྱེར་བ་ཡིན་པ་གི་ཆ་ནས། དང་པོ་ནི་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ང་རང་ཚོའི་ཁམས་པ་ནང་ཁོངས་ཨ་ནི་འཆམ་པོ་དགོས་ཡ་དེ་མཐུན་པོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ཁྱིམ་ཚང་གཅིག་དེ་ཨ་ནི་བཟའ་ཚང་དང་སྤུ་གུ་དང་ཚང་མ་ཡག་པོ་བཟོས་ན་བོད་རྩ་དོན་ལ་ཕན་གི་རེད་ལ། ཨ་ནི་གྲོང་པ་ཁྱིམ་མཚེས་ལ་སྐྱིད་པོ་ཡོད་པ་ནང་བཞིན་གི་ཨ་ནི་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་སུ་གཏོགས་པ་ལ་ཨ་ནི་མི་དེ་ག་དེ་དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གཅིག་ཕན་གཅིག་གྲོགས་ཡོད་ན། ཨ་ནི་དབུས་ས་གི་ཐོག་ནས་ཡིན་ན་དངོས་གནས་དྲང་གནས་འབྲེལ་བ་ཡག་པོ་ཅིག་ཡོད་ན་ཨ་ནི་མ་འོངས་པ་ལ་ཨ་ནི་ག་རེ་གི་ཐོག་ནས་ཡིན་ན་ཡང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་སྟབས་བདེ་བོ་ཞིག་ཆགས་ཀྱི་ཡོད་དེ། ཨ་ནི་རྣམ་པ་ཚོ་ཨ་ནི་དགོངས་པ་བཞེས་རོགས་གནང་ཟེར། ད་ད་གཞི་ཨ་ནི་གོང་དུ་སྐུ་ངོ་དོན་གཅོད་ཀྱིས་ཨ་ནི་ཁུ་ཚུར་གྱིས་གསུངས་སོང་། བོད་ནང་གི་དཀའ་ངལ། ད་བོད་ནང་གི་དཀའ་ངལ་བཤད་ཤེས་མ་རེད། ད་བཤད་ནས་ཨ་ནི་དངོས་གནས་དྲང་གནས་ཨ་ནི་མིག་ནས་མཆི་མ་ཐོན་ཡ་རེད། མ་གཞི་ཨ་ནི་བོད་ནང་གི་དཀའ་ངལ་དེ་བཤད་ཤེས་ཀྱི་མ་རེད། ང་གཉིས་ཆ་རང་ཨ་ནི་བོད་ནས་ཡོང་མཁན་མི་ཞིག་ལ་ཐུག་སོང་། ཁྱེད་བསམ་བློ་རེ་རེ་བཏང་དེ་ཟེར། ང་ཚོ་བོད་མི་ཨ་ནི་ད་ལྟ་འབུམ་གཅིག་གཉིས་ཙམ་ཤི་སོང་ན་ཁྱེད་མི་འདུག་གཅིག་དངོས་གནས་དྲང་གནས་དོན་དག་ཟིག་འགྲུབ་ཀྱི་ཡོད་ན་མི་འབུམ་གཅིག་གཉིས་ཙམ་ད་ཤི་སོང་ན་ཁྱེད་ཡོད་ས་མ་རེད་ཟེར། ད་མ་འོངས་པ་ལ་ལོ་ལྔ་དྲུག་གི་རྗེས་ལ་ཁྱེད་བལྟས་དང་ཟེར། ལོ་ལྔ་དྲུག་གི་རྗེས་ལ་ཨ་ནི་ལྟ་དང་ང་ཚོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ནང་ལོགས་ལ་ཨ་ནི་འགྱུར་ལྡོག་ཆེན་པོ་ཟིག་དང་དངོས་གནས་དྲང་གནས་ང་ཚོ་བོད་ཟེར་ཡ་དེ་འཛུགས་ཐུབ་ས་མེད་པ་ཟིག་ཆགས་ཡའི་ཉེན་ཁ་ཞིག་ཟིག་དེ་དེ་འདྲ་བསམ་བློ་བཏང་བསྡད་ཡོད་ད། དཔེ་ཨ་ནི་དངོས་གནས་དྲང་གནས་སྤུན་གཉིས་གསུམ་ཟིག་ཤི་སོང་ན་ད། ཤི་གོ་ཆོད་ན་ཁྱི་མི་འདུག་གསུང་དགོས་རེད། ད་དེ་འདྲ་བྱས། འོ་དེ་འདྲ་བྱས་ནས་ཨ་ནི་བསམ་བློ་དེ་དེ་འདྲ་བཏང་བསྡད་བཞག་དེ་མ་ཚད་པར་ད་ང་རང་ཚོའི་བོད་ནང་ལ་ཡིན་ན་ཨ་ནི་ད་ངོ་མ་ཡིན་ན་ཨ་ནི་ཅིག་བོད་ཡིག་གི་སློབ་གྲྭ་ཁག་ལ་ཡིན་ན་བོད་ཡིག་གི་ཡིག་ཚད་བཏང་ས་ད་ཨ་ནི་ཅིག་ཨང་ཀི་དེ་འདྲའི་རག་ཡ་དེ་འདྲ་ཡོད་རེད། ད་དེང་སང་ཡོད་མ་རེད། ཨ་ནི་ཚང་མ་ཨ་ནི་བོད་ཡིག་སྦྱང་ཡ་སྒོ་བརྒྱབ་ཚར་རེད། སོ་སོས་ད་ང་རང་ཚོའི་ཕྱི་རྒྱལ་ལ་བསྡད་མཁན་ནང་པ་དང་གཅིག་པ་རེད། རང་སྦྱོང་འགྲོ་བསྡད་ཅིག་རེད་བྱས་དོ་ན་མ་གཞི་གཞན་པ་ཨ་ནི་མེད་པ་དེ་འདྲ་ཟེར། ཨ་ནི་ཆགས་ཡོང་གི་རེད། དེ་འདྲ་བྱས་ཏེ་ཨ་ནི་ཧ་ཅང་གི་བོད་ནང་ལ་ཛ་དྲག་ཆེན་པོ་རེད། དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཞུ་གི་མེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་རང་དབང་གི་གནས་སྟངས་ཀྱི་ཐོག་ནས་ཧ་ཅང་གི་ཛ་དྲག་ཆེན་པོ་དེ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་མ་འོངས་པ་ལ་འགྱུར་བ་འགྲོ་སྲིད་པ་རེད། འགྱུར་བ་མང་པོ་ཡོང་གི་རེད། འགྱུར་བ་འགྲོ་བ་ནང་བཞིན་གྱི་ང་ཚོས་ཨ་ནི་གོམ་པ་རྒྱག་ཤེས་ཡ་དང་འགྱུར་བ་འགྲོ་བ་ནང་བཞིན་གྱི་ང་ཚོས་གྲ་སྒྲིག་བྱེད་ཐུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས། གྲ་སྒྲིག་གང་ཡང་མེད་པ་གི་ཐོག་ནས་ཨ་ནི་ང་ཚོ་འགྱུར་བ་འགྲོ་དགོས་རེད་ལབ་ན་ཨ་ནི་ཅང་ཕན་ཐོགས་ཡ་གལ་ཡོད་མ་རེད། དེ་འདྲ་བྱས་ནས་ཨ་ནི་རྣམ་པ་ཚང་མ་གིས་ཨ་ནི་དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར། ཨ་ནི་བོད་ནང་གི་དཀའ་ངལ་འགྲོ་བ་བྱས་ན་ཧ་ཅང་གི་ཛ་དྲག་ཆེན་པོ་རེད་ཟེར་ན་ཞུ་ཡ་ཡིན། ད་དེ་འདྲ་འགྲོ་བྱེད་ས་རེད། ད་དེ་ནི་ང་རང་ཚོ་ཨ་ནི་ཉི་མ་གཅིག་མ་ཞིག་ཡོད་མ་རེད། དེ་ནི་ང་ཚོ་ཨ་ནི་གཏམ་བཤད་བྱེད་མཁན་ཨ་ནི་ཆུ་ཚོད་5་6་7་དེ་ཚོས་ཨ་ནི་འཕྲོ་བརླག་བཏང་བཞག་ནས་བཤད་མི་དེ་ཚོ་བཤད་བསྡད་ནས་རོ། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་ཨ་ནི་ད་ལྟ་གཞན་དང་འཁྲབ་སྟོན་རེད། ཨ་ནི་ཚང་མ་ཡོད་དེ། ཨ་ནི་དེ་འདྲ་ཅིག་ཡིན་ས་རེད། ད་གང་ལྟར་མི་ལྟར་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ང་རང་ཚོ་ལ་དབུ་ཁྲིད་མེད་པ་དེ་ངོ་ཤེས་དགོས་པ་རེད་ལ། ང་རང་ཚོ་བོད་པ་ཡིན་པ་དེ་ངོ་ཤེས་དགོས་པ་རེད་ལ། ང་ཚོ་ལ་བོད་རང་བཙན་དང་བོད་ཀྱི་རང་དབང་མེད་པ་དེ་ངོ་ཤེས་དགོས་པ་རེད། ད་གང་ལྟར་མི་ལྟར་དེ་འདྲ་ཟིག་རེད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་གི་དགོངས་པ་བཞེས་ཡ་ལ་མ་འོངས་པ་ལ་ང་ཚོ་ལ་ལག་ཆ་ཟིག་ག་རེ་ཡོད་པ་དེ། ད་ས་ཆ་ཟིག་ས་ཚིགས་ཟིག་ལ་འགྲོ་དགོས་ན་མོ་ཊ་ཡག་པོ་ཟིག་དགོས་རེད། མོ་ཊ་ཡག་པོ་དེ་ཨ་ནི་འགྲོ་ཡ་ལ་ཨ་ནི་ང་རང་ཚོ་ཕྲུ་གུ་དེ་ཚོ་རེད། དམག་ཟིག་རྒྱག་དགོས་ན་ང་ཚོ་དམག་རྒྱག་ཡ་ལག་ཆ་དེ་ད་ང་ཚོས་དེང་སང་ཨ་ནི་རྒྱ་མི་ལ་ང་ཚོས་ཨ་ནི་མི་ཤིག་ཕུད་ད་དང་ད་ནས་ཁ་གཏད་གཅོག་ཐུབ་ཀྱི་མེད་པ་དེ་ཨ་ནི་ཚང་མས་མཁྱེན་བཞིན་པ་རེད། ཡིན་ན་ཡང་ཕྲུ་གུ་དེ་ཚོ་གསོ་སྐྱོང་ཡག་པོ་ཟིག་བྱས་ནས་མ་འོངས་པ་ལ་ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་གི་ཐོག་ལ་ཁ་གཏད་གཅོག་དགོས་ཡ་དེ་ང་ཚོ་ཨ་ནི་ཕ་མ་དེ་ཚོ་གི་འགན་རེད། ཕྲུ་གུ་དེ་ཚོ་ལ་ང་རང་ཚོ་བོད་པ་ཡིན་པ་གི་ཞག་རྩི་དགོས་ཆོག་དང་། འོ་དེའི་དེ་ཨ་ནི་ཡོད་དགོས་པ་དེ་ང་ཚོ་ཕ་མ་ཚོ་ལ་ལེན་གྱི་ཡོད་རེད། མ་གཞི་རྗེས་མ་ངའི་ཕྲུ་གུ་གིས་ཨ་ནི་བོད་སྐད་རྒྱག་གི་མི་འདུག་ངའི་ཕྲུ་གུ་གིས་ཨ་ནི་ད་བོད་པ་མཉམ་དུ་འགྲོ་གི་མི་འདུག་ལབ་ཚར་དེ་ཨ་ནི་ཆུ་ཚ་རེད། དེ་དེ་ད་ལྟ་ནི་ཕྲུ་གུ་ཆུང་ཆུང་ཡིན་དུས་ངས་ཁ་སང་ལོ་ངོ་ཤེས་པ་མི་ཚང་ཁ་ཤས་ཀྱི་ནང་ལ་འགྲོ་ཡིན། དེ་ཁོང་ཚོའི་རྣམ་པ་དཔེ་ཡག་པོ་འདུག་ཕྲུ་གུ་དེ་ཚོ་དངོས་གནས་ཕ་མ་ཡིན་ན་ཕ་བོད་སྐད་རྒྱག་ཕྲུ་གུ་ཡིན་ན་ཚེ་བོད་སྐད་རྒྱག་ཡག་པོ་ཚོས་གནང་གི་བསྡད་ཀྱི་འདུག་དེ་ཚོ་ང་དཔེ་དགའ་སོང་། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་གིས་དེ་ཚོ་དག་ལ་ཤུགས་རྒྱག་རོགས་གནང་། ཨ་ནི་མཐའ་དོན་འདི་ལ་ད་ང་རང་ཚོ་བླ་མ་རྣམ་པ་གསུང་གི་ཡོད་རེད། ཨ་ནི་རང་དོན་དུ་མ་བརྗེད་པ་བྱས་ཟེར། གཞན་སེམས་དེ་མ་བརྗེད་རོགས་བྱས་ཟེར་ཞུ་ཡོད་རེད། དེ་ང་ཚོས་དེང་སང་བྱེད་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་རེད། དེ་རེད་བྱས་ཏེ་ཨ་ནི་ང་རང་ཚོའི་བོད་ཀྱི་རྩ་དོན་རེད། ང་རང་ཚོའི་བོད་ཀྱི་ཨ་ནི་ཆབ་སྲིད་རེད། གང་ཡིན་གྱི་ཐོག་ནས་ཨ་ནི་མ་འཆི་བ་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད་ལ། ཕར་ཕྱོགས་དེ་ང་རང་ཚོའི་གྲོང་པ་ཡིན་ན་རེད། ང་རང་ཚོའི་ཆོལ་ཁ་གི་བར་ལ་ཡིན་ན་རེད། ཆོས་བརྒྱུད་ཀྱི་བར་ལ་ཡིན་ན་རེད། ང་རང་ཚོ་ཨ་ནི་དཀྲུག་ཤིང་རྒྱག་མི་ཉན་གྱི་དེ་ང་རང་ཚོ་མི་རེ་ངོ་རེ་ལ་གནང་གི་ཡོད་རེད། དེ་འདྲ་བྱས་ཏེ་ཨ་ནི་རྣམ་པ་ཚང་མ་གི་ཨ་ནི་དེའི་ཐོག་ལ་དགོངས་པ་བཞེས་རོགས་གནང་། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ད་ལྟ་ལ་ལོ་67་འཁོར་འགྲོ་བ་རེད་ལ། མ་འོངས་པ་ལ་ཡང་ཨ་ནི་ད་ནི་མི་ཕྲ་རོགས་སོང་བ་ནང་བཞིན་རེད། སྤྱི་ཚོགས་ནམ་གནས་བར་དུ་གནས་དགོས་ཡ་གི་ཚོགས་པ་དེ་ཆགས་བསྡད་ཀྱི་ཡོད་རེད་མ་གཞི་དངོས་གནས་དྲང་གནས་ངས་ནམ་རྒྱུན་ཞུ་ཡོད། ང་རང་ཚོའི་བོད་ཆོལ་ཁ་གསུམ་གྱི་ནང་ནས་ཡིན་ན་ཡང་ང་ཚོ་མདོ་སྟོད་མི་ཡི་ཆོལ་ཁ་ཟེར་ཡ་དེ་ལ་འགན་འཕར་མ་བཟོ་རེད་ད། དང་པོ་འགོ་བཙུགས་དུས་ནས་ང་ཚོ་རྒྱ་མི་གི་ལ་ཁ་གཏད་བཅག་ནས་འགོ་བཙུགས་རེད་ལ། མཐའ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དེ་ལ་ཡང་ང་ཚོ་ལ་འགན་འཕར་མ་ཟིག་ཡོད་རེད་མ་གཏོགས་ཨ་ནི་ང་ཚོ་ལ་འགན་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་བྱས་ནས་རྣམ་པ་ཚང་མ་གི་དེ་ཚོ་ཨ་ནི་དགོངས་པ་ལ་འཇགས་རོགས་གནང་། ཨ་ནི་ད་དེ་འདུ་བ་ཨ་ནི་སྐུ་ངོ་རྣམ་པ་འདི་སུ་བྱས་ནས་བཞུགས་བསྡད་དེ་ང་ཚོ་འདུ་བ་ཅིག་འདུ་བ་ཅིག་ད་ཅིག་སྐུ་མགྲོན་པའི་རྣམ་པ་རོགས་ཅིག་བཤད་བསྡད་ཡ་དེ་ཡག་པོ་ཚིག་ད་མི་འདུག་ད་ཡིན་ན་ཡང་ད། སྐབས་སུ་བབ་པ་དེ་དུས་སུ་བབ་པ་ཟེར་ཡ་དེ་རེད། ཨ་ནི་དེ་འདྲ་བྱས་ནས་ཨ་ནི་བཤད་སྟངས་དང་ཨ་ནི་ཅིག་བཤད་སྟངས་ནོར་བ་ལ་སོགས་སོང་ན་ཨ་ནི་དགོངས་པ་མེད་པ་ཤེས་ཟེར་ཡ་དེ། མཐའ་དོན་འདི་ལ་ང་རང་འགྲོ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་དེ་འདྲ་ཨ་ནི་ཅིག་ག་རེ་རག་ཆོག་ཆོག་ཅིག་ཤོག་ཤོག་ཟེར་ཡ་མི་འདུག་ད་དེ་འདྲ་རྩ་ནས་ཞུ་ངེས་ཟེར་མེད། དེ་འདྲ་བྱས་ཏེ་ཨ་ནི་དངོས་གནས་དྲང་གནས་བོད་ཀྱི་བདེན་མཐའ་གསལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡིན་ཨ་ནི་ཅིག་ཞབས་ཕྱི་ཞིག་སྒྲུབ་ཐུབ་ན་ང་རང་ཚོ་དངོས་གནས་དྲང་གནས་ཕ་མེས་ཀྱི་རྒྱུད་པའི་ང་རང་ཚོའི་ད། མདོ་ཁམས་ཆུ་བཞི་སྒང་དྲུག་དམག་ཁོངས་ནས་གྲོངས་འགྲོ་རྒྱུ་བ་མང་པོ་རེད་ལ། བོད་ནང་ལ་ཡང་ཨ་ནི་བོད་མི་ས་ཡ་མང་པོ་འདུག་ཟེར་ནས་རྒྱ་མིས་དམར་གསོད་བཏང་བཞག་ཡོད་རེད། ད་ཅི་ཡང་ནས་གོང་དུ་ཞུས་པ་ནང་བཞིན་ནས་ང་ཚོའི་རྒྱལ་ཁབ་དེ་ཆོས་དང་རིག་གཞུང་དངོས་གནས་དྲང་གནས་སྐད་དང་ཡི་གེ་ཆ་ཚང་ཡོད་རྒྱུ་རྒྱལ་ཁབ་ཅིག་རེད་མ་གཏོགས། ང་ཚོ་ཡང་ད་ག་ཚོད་ཅིག་ཚོགས་པ་ཆེན་པོ་ཆགས་ཏེ་དེ་འདྲ་ཞིག་རྩ་བ་ཉིད་ནས་མ་རེད། དེ་འདྲ་ཅིག་ཁོ་ཚང་མ་ག་རེ། འོ་དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་གནང་ལ་མ་འོངས་པ་ལ་ཤུགས་རྒྱག་རོགས་གནང་ཟེར་བཤད་ཡིན། མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་དེ་གི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ག་ཨ་ནི་ད་ཨ་མཆོག་མགོན་པོ་བཀྲ་ཤིས་མཆོག་གཙོ་བོར་བྱས་པའི་དཔའ་རྒོད་རྣམ་པ་ལ་ཨ་ནི་དངོས་གནས་དྲང་གནས་ད་དེ་རིང་ཕལ་ཆེར་ངས་དཔའ་རྒོད་མང་པོ་ཟིག་གི་རྣམ་ཤེས་འདི་ལ་ཡོད་ཀྱི་རེད་བསམ་གི། ག་རེ་ཟེར་ན་དངོས་གནས་དྲང་གནས་ཁོང་རྣམ་པ་ག་ཨ་ནི་ཅིག་དཀའ་ལས་མང་པོ་ཟིག་བརྒྱབ་བྱས་ནས་སོ་སོ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ན་ཡང་ངའི་ཚོགས་པ་ཟིག་ཆགས་བསྡད་ཡོད། དངོས་གནས་དྲང་གནས་ཀྱི་དེ་རང་ཨ་ནི་འདུག་སེ་བྱས་ནས་ང་རང་ཚོ་འདུག་སེ་བྱས་ནས་འཛོམས་བྱས། དངོས་གནས་དྲང་གནས་འདི་བ་ཨ་ནི་གྲ་སྒྲིག་བྱས་བྱས་བྱས་ཏེ་ཨ་བ་ཁོང་རྣམ་པ་ཡིན་ན་དངོས་གནས་ང་ཚོའི་ཚོགས་པ་དེ་ད་ལྟ་ཨ་ནི་འདུ་བ་བསམ་བསམ་འདྲ་བོ་ཅིག་དངོས་གནས་དྲང་གནས་ད་འདུག་སེ་ཡོད་ཀྱི་རེད་འདྲ་བོ་ཅིག་དེ་འདྲ་དྲན་གྱི་རེད། དེ་འདྲ་བྱས་ཏེ་ཨ་ནི་མ་འོངས་པ་ལ་ཡིན་ན་ཡང་ཨ་ནི་བོད་རྩ་དོན་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ནང་བཞིན་དུ་ཨ་ནི་ཕྱི་རྒྱལ་གྱི་བླ་ཆེན་རྣམ་པ། ང་རང་ཚོ་ད་བོད་ཆོལ་ཁ་གསུམ་གྱི་ཐོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་གས་ཨ་ནི་ཕན་ཐོགས་ཐུབ་ཡ་ལ་རེ་བ་དང་ནུས་པ་100%ཡོད་རེད་བསམ་ནས་དེ་བྱེད་ཀྱི་ཡོད། དེ་འདྲ་བྱས་ཏེ་ཨ་ནི་མཐའ་སྡོམ་འདི་ལ་ཨ་ནི་དེ་ནས་མཚམས་བཞག་ཚང་མ་ལ་ད་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ཚོགས་གཞོན་པད་མ་དབང་ཕྱུག་མཆོག་ལ་ཚུར་གསུང་བཤད་གནང་བར་ཐུགས་རྗེ་གནང་ཞུ་ཡ་བཅས་བྱས། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག In the land surrounded by the fence of snow mountains, the source of benefits and happiness, Tenzin Gyatso, the embodiment of Avalokiteshvara, may his lotus feet stands firm till the end of this samsara.